ཚང་མ་ལ་འཚམས་འདྲི་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་ཕྱི་ལོ་2025་ལ་ཕྱི་ཟླ་8་པའི་ཚེས་7་ཉིན་དེ་བརྙན་ཐུང་ནང་ལ་གནད་དོན་གལ་ཆེ་བཞི་གི་སྐོར་ལ་ཨ་ནི་ཡང་དེ་རིང་སྐད་ཆ་ཐུང་ཐུང་ཅིག་བཤད་ན། ད་གནད་དོན་དང་པོ་དེ་ད་དེ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དམག་དེ་སྐོར་ལ་ཅིག་ཆགས་བསྡད་ཡོད། དེ་བཞིན་དེ་མཉམ་དེང་སང་གཙོ་བརྙན་ཐུང་གནད་དོན་གཉིས་པ་དེ་ད་དེ་ཨི་ཟི་རལ་དང་ཨ་ནི་པེ་ལི་སི་ཐན་གཉིས་བར་གྱི་རྙོག་དྲ་དེ་སྐོར་ལ་ཅིག་ཆགས་བསྡད་ཡོད། དེ་བཞིན་དེ་མཉམ་དེང་སང་གཙོ་བརྙན་ཐུང་གནད་དོན་གསུམ་པ་དེ་ད་དེ་ཁ་སང་སྤྱི་ཟླ་8་པའི་ཚེས་3་གྱི་ཉིན་ཚོ་ལ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་གྱི་ངོས་ནས་རྒྱ་གར་ལ་ཚུར་ག་ལ་ད་ཅིག་ཚོང་གི་ཐོག་ནས་ཁྲལ་བརྒྱ་ཆ་25་ཞིག་བརྒྱབ་པ་མེད་དེ་རེད། གང་ལྟར་བས་ད་གསལ་བསྒྲགས་ཤིག་གང་ལྟར་ཅིག་བྱས་པ་དེ་རེད། གསལ་བསྒྲགས་བྱས་ཙམ་མ་ཡིན་པ་དེ་གི་མཉམ་དུ་ད་རྒྱ་གར་གྱི་ངོས་ནས་ད་གང་ལྟར་ག་ཟེར་དེ་དེ་ད་ར་ཤི་ཡ་ཙམ་དེ་རེད། ད་ཅིག་ར་ཤི་ཡའི་སྣུམ་དང་གེ་སི་དེ་ཙམ་མ་ཡིན་པ་ད་གང་ལྟར་ར་ཤི་ཡ་དེར་ད་ཅིག་མཚོན་ཆ་མང་པོ་ཞེ་པོ་ཞིག་ཉོས་པ་ལ་བརྟེན་བྱས་ཨ་ནི་ཨ་རིའི་ངོས་ནས་རྒྱ་གར་ལ་ཚུར་ག་ལ་ད་ཅིག་ཚོང་ཐོག་ཁྲལ་ཙམ་མ་ཡིན་པ་ཨ་ནི་དཔལ་འབྱོར་ཐོག་ག་ལ་ད་ཅིག་ཉེས་པ་ཞིག་བཏང་ཡིན་པ་དེ་རེད། གང་ལྟར་བས་ད་གསལ་བསྒྲགས་འདྲ་བོ་ཅིག་གང་ལྟར་ཅིག་བྱས་པ་འོ་ད་དེ་འདྲའི་གསལ་བསྒྲགས་བྱས་པ་ནང་ལྟར་གྱི་ད་ད་ཁ་སང་སྤྱི་ཟླ་8་པའི་ཚེས་6་གི་ཉིན་ཚོ་ལ་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་གྱི་ངོས་ནས་རྒྱ་གར་ལ་ཚུར་ག་ལ་ད་ཅིག་ཚོང་གི་ཐོག་ཁྲལ་ཙམ་མ་ཡིན་པ་ཨ་ནི་དཔལ་འབྱོར་ཐོག་ལ་གང་ལྟར་ཅིག་ཉེས་པ་ཞིག་བཏང་ཡིན་པ་དེ་རེད། གང་ལྟར་བས་ད་གསལ་བསྒྲགས་འདྲ་བོ་ཞིག་གང་ལྟར་ཅིག་བྱས་བྱས་ད་དེ་ཡང་རྡོག་རྡོག་གང་ལྟར་ད་ཚོང་གི་ཐོག་དང་པོ་དེ་ལ་ད་ཁྲལ་བརྒྱ་ཆ་25་རྒྱག་ཡིན་པ་དེ་རེད་གསལ་བསྒྲགས་བྱས་པ་འོ་དེར་སོང་ཙང་དེ་ད་ལྟ་བརྒྱ་ཆ་25་དེ་སྒང་ལ་ཨ་ནི་འགོ་ནས་ད་ཅིག་དཔལ་འབྱོར་ཐོག་ཉེས་པ་འདྲ་བོ་བཏང་ཡ་ཆེད་དུ་ཨ་ནི་ཁྲལ་བརྒྱ་ཆ་25་ཞིག་རྒྱག་གི་རེད་དོ། ད་རྡོག་རྡོག་གང་ལྟར་ཨ་རིའི་ངོས་ནས་ཚུར་ད་ཅིག་རྒྱ་གར་གྱི་ཅ་ལག་ལ་གང་ལྟར་ཁྲལ་དེ་ད་བརྒྱ་ཆ་50་རྒྱག་གི་རེད་འདུག་ད་ཡིན་ན་དེ་50་རྒྱབ་སྟངས་ཡང་དེ་ཚིག་གི་དེ་གང་ལྟར་ཁྱད་པར་འགྲོ། ད་དེ་ན་ད་ངས་རྗེས་ལ་གང་ལྟར་ཅིག་བཤད་རོགས། དེར་སོང་ད་གང་ལྟར་ག་རེ་ཡིན་ན་གང་ལྟར་ཁ་སང་ཚེས་6་གི་ཉིན་སོགས་ལ་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་དེ་འདྲའི་གང་ལྟར་བས་ད་གསལ་བསྒྲགས་གལ་ཆེ་བོ་ཅིག་བྱས་བྱས་དེར་སོང་ཙང་ད་དེང་ད་ལྟ་བརྙན་ཐུང་གི་གནད་དོན་གསུམ་པ་གི་ནང་ལ་ཨ་ནི་ཡང་དེའི་སྐོར་ལ་དེར་ཐུང་ཐུང་ཅིག་བཤད་ན། དེ་བཞིན་དེ་མཉམ་དེང་སང་གཙོ་ཡང་ད་བརྙན་ཐུང་གནད་དོན་མཐའ་མ་དེ་ད་དེ་ག་རེ་སྐོར་ལ་ཆགས་འདུག་ལབ་ན། ད་དེ་ད་ལྟ་ཁ་སང་སྤྱི་ཟླ་4་པ་སྐབས་སུ་ཡང་ད་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་གྱི་ངོས་ནས་ཨ་ནི་ཨ་རི་མཉམ་དུ་དེར་ད་ཅིག་ཚོང་རྒྱག་མཁན་གྱི་རྒྱལ་ཁབ་མང་པོ་ཞེ་པོ་ཅིག་ལ་ཚོང་གི་ཐོག་ནས་ཁྲལ་ཤུགས་ཆེ་བོ་ཞེ་པོ་ཞིག་བརྒྱབ་པ་དེ་རེད། གང་ལྟར་བས་གསལ་བསྒྲགས་འདྲ་བོ་བྱས་ཡིན་པ། ད་ཡིན་ན་དེ་སྐབས་སུ་དེ་འདྲ་གི་ཡང་གསལ་བསྒྲགས་བྱས་ཙམ་ཞིག་མ་གཏོགས་རྦད་དེ་ལམ་སང་བརྒྱབ་མེད་པ། དེ་མ་བརྒྱབ་ཙམ་མ་ཡིན་པ་ད་ག་དེའི་སྐབས་སུ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་དེའི་རྒྱལ་ཁབ་སོགས་ལ་ཉི་མ་90་གི་གོ་སྐབས་ཤིག་སྤྲད་ཡིན་པ། ད་ག་ད་ཉི་མ་90་ནང་ལ་ཨ་རི་དང་དེའི་རྒྱལ་ཁབ་སོགས་བར་ལ་ད་ཅིག་ཕན་ཚུན་བར་ལ་གྲོས་བསྡུར་བྱས་མ་གང་ལྟར་སྐད་ཆ་བཤད་ཆེད་དུ་གོ་སྐབས་སྤྲད་ཡིན་པ། འོ་དེར་སོང་ད་ག་ད་དེའི་སྐབས་སུ་ཉི་མ་90་གོ་སྐབས་སྤྲད་ཡོད་པ། ད་དེ་གི་ཉི་མ་90་དེ་ད་དེ་རིང་མཚན་དཀྱིལ་མ་ལ་ཡང་མེད་ན་སང་ཉིན་ཚེས་8་ནས་ད་དེ་རྫོགས་འགྲོ་ཡི་འདུག་བ། འོ་དེར་སོང་ཙང་ད་ཅིག་རྒྱལ་ཁབ་ཁ་ཤས་མཉམ་དུ་ཨ་རི་གིས་གན་རྒྱ་བཞག་ཐུབ་རེད། རྒྱལ་ཁབ་ཁ་ཤས་མཉམ་དུ་གན་རྒྱ་བཞག་ཐུབ་ཡོད་མ་རེད། འོ་དེར་སོང་ཙང་ད་གང་ལྟར་ག་ད་སང་ཉིན་ནས་འགོ་བཙུགས་བྱས་རྒྱལ་ཁབ་ག་ལ་གང་འཚམ་ལ་ག་ལ་ད་ཅིག་གང་ལྟར་རྒྱལ་ཁབ་མང་ཆེ་བ་ལ་ག་ལ་ད་ཅིག་ཁྲལ་མང་ཉུང་ཙམ་ཞིག་མ་གཏོགས་ད་ཅིག་ལག་ལེན་གང་ལྟར་ད་ཁ་ཙམ་མ་ཡིན་པ་ལག་ལེན་ཐོག་ནས་ཁོ་རྒྱག་གི་འདུག་བ། ཁྲལ་རྒྱག་གི་འདུག་བ། དེ་ཙམ་མ་ཡིན་པ་ད་གང་ལྟར་ཁ་སང་ཚེས་6་ཉིན་སོགས་ལ་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་ད་ཅིག་ཚོང་འབྲེལ་དང་འབྲེལ་བའི་ཐོག་ནས་འགོ་ནས་དེ་རིང་གང་ལྟར་བས་གསལ་བསྒྲགས་གསལ་བོ་འདྲ་བོ་གང་ལྟར་ཅིག་བྱས་ཆོག་དེར་སོང་ཙང་ད་དེང་དེ་ད་བརྙན་ཐུང་གི་གནད་དོན་མཐའ་མ་གི་ནང་ལ་ཨ་ནི་ཡང་དེའི་སྐོར་ལ་དེར་ཐུང་ཐུང་ཅིག་བཤད་ན། དེ་བཞིན་ད་ལྟའི་ཆར་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དང་འབྲེལ་བའི་ཐོག་ནས་ད་ལྟའི་གནས་ཚུལ་གསར་པ་གི་བཟོ་འདྲ་ཡིན་ན་རེམ་ཏེ་ད་འགྱུར་བ་གལ་ཆེ་བོ་ཞིག་ག་རེ་སླེབས་འདུག་ལབ་ན། ད་དེ་ད་ཁ་སང་སྤྱི་ཟླ་8་པའི་ཚེས་6་གི་ཉིན་ཚོ་ལ་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་གྱི་དེར་ད་ཅིག་ད་དམིགས་བསལ་སྐུ་ཚབ་ཅིག་བ་ད་ང་ཚོ་ཝི་སི་ཀོབ་ལ་དེ་རིང་གང་ལྟར་བས་ད་དམིགས་བསལ་སྐུ་ཚབ་ཅིག་ད་དེ་གི་དམིགས་བསལ་སྐུ་ཚབ་དེ་ར་ཤི་ཡ་ནས་ཅིག་སླེབས། ར་ཤི་ཡ་ནས་སླེབས་ཙམ་མ་ཡིན་པ་ད་གང་ལྟར་ཕའི་ནང་ལ་ད་ར་ཤི་ཡའི་སྲིད་འཛིན་པུ་ཏིན་དང་ཐུག་བྱས་ད་གང་ལྟར་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་སྒང་ལ་ད་ཅིག་གྲོས་བསྡུར་ལྷུག་པོ་ཞེ་པོ་བྱས་ཡོད་པ། གྲོས་བསྡུར་ལྷུག་པོ་ཙམ་མ་ཡིན་པ་ད་ཕལ་ཆེར་རྦད་དེ་ཆུ་ཚོད་3་ཡས་མ་ག་ལ་ད་ཅིག་ག་ད་དུས་ཚོད་ག་ལ་གང་འཚམ་མང་པོ་ཞིག་བཏང་བྱས་ཕའི་གྲོས་བསྡུར་བྱས་ཡོད། དེ་རིང་གང་ལྟར་བས་ད་གནས་ཚུལ་ཞིག་གང་ལྟར་དེ་ཡང་དེ་རིང་གནས་ཚུལ་དེ་ཙམ་མ་ཡིན་པ་ད་ཁ་སང་གི་གྲོས་བསྡུར་དེ་ད་ཅིག་ག་ལ་གང་འཚམ་གྲོས་བསྡུར་ཡག་པོ་བྱུང་ཡོད་པ། ཡང་མ་གང་ལྟར་ཁ་སང་གྲོས་བསྡུར་ནང་ལ་ད་ཅིག་འབྲས་བུ་ཟེར་བ་དེ་ཡིན་པའི་དེ་རིང་གང་ལྟར་བས་གནས་ཚུལ་ཞིག་དེ་ཡང་མ་གང་ལྟར་དེ་འདྲའི་གང་ལྟར་ཅིག་གསལ་བསྒྲགས་འདྲ་བོ་ད་ཨ་རི་དང་ར་ཤི་ཡ་གཉིས་ཆ་ངོས་ནས་གང་ལྟར་དེ་རིང་གང་ལྟར་བས་ད་གསལ་བསྒྲགས་འདྲ་བོ་ཞིག་གང་ལྟར་ཅིག་བྱེད་འདུག་ད་དེ་ཡང་དཔེར་ན་ཁ་གསལ་དེ་ད་ཁ་སང་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་དེར་ད་ཅིག་དམིགས་བསལ་སྐུ་ཚབ་དང་ཨ་ནི་པུ་ཏིན་གཉིས་བར་ལ་ད་ཅིག་གྲོས་བསྡུར་དེ་བྱས་ཚར་རེས་རྗེས་ད་ག་རང་ལ་ ཨ་ནི་དེ་རེད་ཁ་ས་དེ་པུ་ཏིན་གྱི་རྒྱབ་ལོགས་ལ་དེ་རེད་ད་ཅིག་ལམ་སྟོན་བྱེད་མཁན་གང་ལྟར་མི་ཅིག་འདུག་དཔེར་ན་ཁོ་རང་འདྲ་བོ་ཆ་བཞག་པ་ན་ཨ་ནི་ར་ཤི་ཡའི་སྲིད་འཛིན་པུ་ཏིན་ངོས་ནས་ཨ་ནི་ཕྱིའི་རྒྱལ་ཁབ་མཉམ་དུ་འབྲེལ་བ་ག་འདྲ་བཞག་དགོས་རེད་ཟེར། ཡང་མིན་ཕྱིའི་རྒྱལ་ཁབ་མཉམ་དུ་སྲིད་ཇུས་ག་རེ་ག་རེ་འཛིན་དགོས་ལབ་མཁན་དེ་སྒང་ལ་དཔེ་ལམ་སྟོན་བྱེད་མཁན་དེ་གང་ལྟར་དཔེ་ད་ར་ཤི་ཡའི་མཐོ་རིམ་མི་ཅིག་འདུག་དཔེར་ན་ཁོ་གི་མིང་ལ་ཡུ་རི་ཡུ་ཀ་ཤོབ་ཡུ་ཤ་ཀོབ་ལབ་མཁན་མི་ཅིག་འདུག་བ། ཨ་ནི་དམིགས་སུ་བཀར་བྱས་ད་ཁ་སང་ཨ་རིའི་སྲིད་འཛིན་སྐུ་ཚབ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲམ་སྐུ་ཚབ་དང་ཨ་ནི་ད་ཁ་ས་དེ་པུ་ཏིན་གཉིས་འབྲེལ་གཏུག་བྱེད་སྐབས་སུ་ཁོ་རང་ཡང་དེའི་སྐབས་སུ་དེ་གི་ཚོགས་དེ་འབྲེལ་གཏུག་བྱེད་སར་སླེབས་འདུག་འོ་དེར་སོང་ཙང་དེ་ད་ག་ད་ཅིག་འགོ་ཁྲིད་དེ་ངོས་ནས་ད་ཁ་སང་འབྲེལ་གཏུག་དང་འབྲེལ་བའི་ཐོག་ནས་ཨ་ནི་གསལ་བསྒྲགས་གལ་ཆེ་བོ་ཞིག་ག་རེ་རེད་ཟེར་ན། ད་དེ་གང་ལྟར་ཁ་སང་གི་འབྲེལ་གཏུག་དེ་ཞེ་པོ་ཡག་པོ་བྱུང་སོང་ཟེར། ད་ང་ཚོ་དབྱིན་ཇི་སྐད་ནང་མ་སོང་ན་useful and constructive ལབ་པ་རེད། Useful ལབ་སྐབས་སུ་ད་གང་ལྟར་བེད་སྤྱོད་ཅིག་བྱུང་སོང་ཟེར། ཨ་ནི་བེད་སྤྱོད་བྱུང་ཡ་ཙམ་མ་ཡིན་པ་བས་དེ་གང་ལྟར་ག་ལ་གང་འཚམ་པའི་དོན་དང་ལྡན་པ་འདྲ་བྱུང་སོང་ལབ་འདི་འདྲ་གང་ལྟར་ཁོ་རང་དཔེ་གསལ་བསྒྲགས་འདྲ་བོ་ཅིག་གང་ལྟར་ཅིག་བྱས། ཨ་ནི་ཁོའི་ངོས་ནས་དེ་འདྲའི་གསལ་བསྒྲགས་བྱས་ཙམ་མ་ཡིན་པ་ཨ་ནི་དེ་གི་རྗེས་ནི་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲམ་ཁོ་རང་ངོས་ནས་དེ་འདྲའི་གང་ལྟར་དཔེ་ད་གསལ་བསྒྲགས་བྱས་འདུག་གསལ་བསྒྲགས་ག་རེ་བྱས་ན་ད་དེ་ད་ལྟ་ཁ་སང་ཌོ་ནལ་ཁྲམ་ཁོ་རང་སྐུ་ཚབ་ཕར་ར་ཤི་ཡ་ལ་བཏང་ཡ་དེ་ད་དེ་འགྲིག་ཤག་འགྲིག་ཡ་ཙམ་མ་ཡིན་པ་ད་ད་ལས་གང་ལྟར་ག་ད་དེའི་སྐུ་ཚབ་ངོས་ནས་ཕར་ད་ཅིག་ཐག་གཅོད་ཅིག་བྱེད་ཐུབ་ཡོད་པ་ཡང་མ་གང་ལྟར་ཕར་ན་ད་ཅིག་ག་ད་པུ་ཏིན་མཉམ་དུ་ཐུག་བྱས་གང་ལྟར་ད་ཅིག་ཁྱད་པར་ཞིག་བཟོ་ཐུབ་ཡོད་པའི་དེ་འདྲའི་གང་ལྟར་དཔེ་གསལ་བསྒྲགས་འདྲ་བོ་དེ་འདྲ་ཌོ་ནལ་ཁྲམ་བྱས་འདུག་བ། རེད་བ། ནི་ད་ར་ཤི་ཡའི་མཐོ་རིམ་འགོ་ཁྲིད་དེ་དང་ཌོ་ནལ་ཁྲམ་ཁོ་གཉིས་གཉིས་ཆ་དེ་འདྲའི་དེ་ཅིག་བསམ་ཚུལ་བཤད་ཙམ་མ་ཡིན་པ་ཨ་ནི་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་དེ་འདྲ་བའི་རྣམ་འགྱུར་བསྟན་གྱི་འདུག་བ། རྣམ་འགྱུར་ག་རེ་བསྟན་ཚུལ་ད་འདི་གང་ལྟར་ཁ་སང་ཁྲམ་གྱི་སྐུ་ཚབ་དང་པུ་ཏིན་གཉིས་འབྲེལ་གཏུག་བྱས་ཚར་རྗེས་ད་ག་རང་ལ་ཨ་ནི་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲམ་ལ་གང་ལྟར་དཔེ་ཁ་པར་བཏང་སྟེ་འབྲེལ་གཏུག་བྱས་འདུག་ད་དེ་འབྲེལ་གཏུག་དེ་ག་རེ་སྒང་ལ་བྱས་ན་ད་པུ་ཏིན་དང་ཨ་ནི་ཁྲམ་སྐུ་ཚབ་གཉིས་བར་ལ་འབྲེལ་གཏུག་ག་རེ་ག་རེ་བྱས་མེད་སྒང་ལ་ད་ཅིག་རྒྱུས་ལོན་བྱས་སོང་ཡང་དེ་ཚོ་སྒང་ལ་ཅིག་ཧ་ཞིག་གོ་ཡ་ཆེད་དུ་ཨ་ནི་ཁྲམ་ལ་ཁ་པར་བཏང་འདུག་བ། འོ་དེར་སོང་ད་དེ་ད་ལྟ་ཁ་པར་དེ་བཏང་ཚར་རྗེས་ད་ག་རང་ལ་ཨ་ནི་ཛེ་ལན་སི་ཀི་ངོས་ནས་གསལ་བསྒྲགས་གལ་ཆེ་བོ་ཅིག་ག་རེ་བྱས་འདུག་ལབ་ན། ད་འདི་ད་ལྟ་ཁ་སང་ཁ་ལོ་ད་ཅིག་པུ་ཏིན་དང་ཁྲམ་སྐུ་ཚབ་གཉིས་ཀྱི་འབྲེལ་གཏུག་བྱེད་སྟངས་ལྟ་ཡི་སྐབས་སུ་ད་འདི་གང་ལྟར་ད་ལྟ་ཟེར་ལ་ར་ཤི་ཡ་དང་ར་ཤི་ཡའི་སྲིད་འཛིན་པུ་ཏིན་འདྲ་ལ་ཆ་མཚོན་པ་ན་ད་ཅིག་དཀའ་ངལ་དེ་སེལ་ཡ་ཅིག་འདོད་པ་ཡོད་པའི་བཟོ་འདྲ་ཡང་མ་གང་ལྟར་དཀའ་ངལ་དེ་སེལ་ཡ་སྒང་ལ་གང་ལྟར་ཕར་འབྲེལ་གཏུག་བྱས་ད་འདོད་པ་ཡོད་པའི་བཟོ་འདྲ་རེད་ཤག་ལབ་འདི་འདྲའི་སྐད་ཆ་ཛེ་ལན་སི་ཀིས་བཤད་འདུག་བ། རེད་བ། འདི་འདྲ་བཤད་ཙམ་མ་ཡིན་པ་ད་འདི་གང་ལྟར་འདོད་པ་སླེབས་ཡ་དང་ད་འདི་ཐོག་འདོད་པ་སླེབས་ཡ་དང་རྡོག་རྡོག་ད་འདི་གང་ལྟར་ཨ་རིའི་སྲིད་འཛིན་ཌོ་ནལ་ཁྲམ་ངོས་ནས་པུ་ཏིན་ལ་ཕར་གནོན་ཤུགས་ཞེ་པོ་སྤྲད་ཡིན་པ། གནོན་ཤུགས་ག་རེ་སྤྲད་ཟེར་ན། ད་གནོན་ཤུགས་དང་རྦད་དེ་ཁ་ལོ་ད་གང་ལྟར་ཕར་དུས་ཚོད་ཅིག་སྤྲད་ཡིན་པ། ད་དུས་ཚོད་དེ་ང་ཚོ་སྤྱིར་བཏང་བྱས་ན་སང་ཉིན་རྫོགས་ཀྱི་ཡོད་རེད་བ། སྤྱི་ཟླ་8་པའི་ཚེས་8་ནས་དེ་དུས་ཚོད་རྫོགས་འགྲོ། ག་རེ་ཟེར་ན། དེ་དུས་ཚོད་ནང་ལ་ར་ཤི་ཡའི་སྲིད་འཛིན་པུ་ཏིན་ངོས་ནས་ར་ཤི་ཡ་ཡུཀ་རེན་དམག་དེ་ཐག་གཅོད་བྱེད་མ་ཐུབ་ན་ཨ་ནི་ཨ་རི་ངོས་ནས་ཕར་ད་ཅིག་ར་ཤི་ཡ་ལ་དཔལ་འབྱོར་གྱི་ཉེས་པ་ཞེ་པོ་བཏང་ཡ་ཡིན་པའི་དེ་རེད། དུས་ཚོད་སྤྲད་རེད། འོ་དེར་སོང་ད་དེ་འདྲའི་གང་ལྟར་གནོན་ཤུགས་སྤྲད་སོང་ན་100%་པུ་ཏིན་ལ་ཕར་ད་ཅིག་དཀའ་ངལ་ཞིག་འཕྲད་ཀྱི་ཡོད་པ་ཡིན་མ་གང་ལྟར་པུ་ཏིན་ལ་ཕར་གང་ལྟར་ཅིག་ད་ཅིག་ཁྱད་པར་བཟོ་འདུག་འོ་དེར་སོང་ཙང་དེ་གི་གནོན་ཤུགས་སྤྲད་ཚུལ་གང་ལྟར་ཅིག་འགྲིག་གི་ཡོད་པ་དེ་འགྲིག་ཡ་ཙམ་མ་ཡིན་པ་ད་གང་ལྟར་ད་ཟེར་ལ་གང་ལྟར་ཅིག་ར་ཤི་ཡ་ཕྱོགས་ནས་དཀའ་ངལ་དེ་སེལ་འདོད་པ་ཡོད་པའི་བཟོ་འདུག་ལབ་འདི་འདྲའི་སྐད་ཆ་ཛེ་ལན་སི་ཀིས་བཤད་འདུག་བ། རེད། ད་ཡིན་ན་དེ་འདྲའི་སྐད་ཆ་བཤད་ནས་དེ་གི་མཉམ་དུ་ཛེ་ལན་སི་ཀི་ངོས་ནས་ཕར་གསལ་བཤད་གལ་ཆེ་བོ་ཅིག་ག་རེ་བྱས་ལབ་ན། ད་འདི་ད་ལྟ་ཟེར་ལ། ར་ཤི་ཡ་དང་ར་ཤི་ཡའི་སྲིད་འཛིན་པུ་ཏིན་ངོས་ནས་དེ་འདྲའི་གང་ལྟར་ཕར་འདོད་པ་བསྟན་སོང་ལ་ཡང་རྦད་དེ་ཡིད་ཆེས་ཡོད་མ་རེད། རྦད་དེ་ཡིད་ཆེས་པ་ནས་ཡང་པུ་ཏིན་ངོས་ནས་ཚུར་ཨ་རི་དང་ཡུཀ་རེན་ལ་མགོ་སྐོར་བཏང་ཉེན་ཁ་ཡོད་རེད་ལབ་འདི་འདྲའི་གང་ལྟར་ཕར་ད་ཅིག་གསལ་བཤད་འདྲ་བོ་ཞིག་གང་ལྟར་ཅིག་བྱས་ཡོད། དེར་སོང་ད་རྡོག་རྡོག་གང་ལྟར་ག་རེ་མེད་གང་ལྟར་ད་ལྟ་ཟེར་ལ་ད་ཕྱོགས་གསུམ་ཆ་ནས་ཅིག་ལྟ་ཡོད་སྐབས་སུ་ད་ཅིག་རེ་བ་ཞིག་ཡོད་པའི་བཟོ་འདྲ་ཡང་མ་ག་ལོ་ད་ཅིག་གང་ལྟར་ཕར་ད་ཅིག་ཐག་གཅོད་བྱེད་ཐུབ་པའི་གང་ལྟར་ཅིག་རེ་བ་ཡོད་པའི་བཟོ་འདྲ་བོ་ཅིག་གང་ལྟར་ཅིག་རེད་ཞེས། ད་ཡིན་ན་དེ་འདྲའི་རེ་བ་ཡར་ལས་ཤུགས་ལ་ཡང་ད་ཨ་རིའི་སྲིད་འཛིན་ཌོ་ནལ་ཁྲམ་གྱིས་དུས་ཚོད་སྤྲད་དང་ཁ་ལོ་ད་ཅིག་ཕར་ཚོད་དཔག་བྱས་པ་ནང་ལྟར་གྱི་ཉི་མ་ཁ་ཤས་ནང་ད་དཀའ་ངལ་དེར་སེལ་ཐུབ་ཀྱི་མ་རེད་བ། དེ་ཡོང་མི་སྲིད་བ། ག་ས་ད་ལྟ་ཚེ་ལ་ཕར་དམག་ས་ནང་ལྟ་བ་ན་ར་ཤི་ཡ་ལ་རྒྱལ་ཁ་ཐོབ་དང་ཐོབ་བཞིན་པའི་དེ་རིང་དུས་ཚོད་ཆགས་ཀྱི་རེད་བ། དེ་རིང་སྐབས་སུ་ར་ཤི་ཡའི་སྲིད་འཛིན་པུ་ཏིན་ངོས་ནས་ཁྲམ་གྱི་སྡིགས་ར་ཁ་ཤས་སྤྲད་རྒྱུ་ལ་ཉན་ནས་དེར་ཐག་གཅོད་བྱེད་ཁག་པོ་རེད་བ། ད་དེ་ཡང་ཕྱོགས་གཅིག་ནས་ང་ཚོ་སྐད་ཆ་སྡུག་ས་ནས་བཤད་པ་ན། ར་ཤི་ཡའི་ངོས་ནས་ཚུར་ད་ཅིག་དཀའ་ངལ་སེལ་འདོད་པ་ཡོད་རྣམ་འགྱུར་བསྟན་བཟོ་འདྲ་ཨ་ནི་དེ་འདྲ་ཅིག་གང་ལྟར་ཕར་ཅིག་རྣམ་འགྱུར་བསྟན་སོང་ཡང་ཁྲམ་ལ་མགོ་སྐོར་བཏང་ཡང་མ་དུས་ཚོད་སྐྱེལ་ཡ་ཞིག་ཡིན་སྲིད་རོ། ག་ཟེར་ན་དེ་འདྲ་དེ་མ་ཆོག་ན་ཡང་སང་ཉིན་གནངས་ཉིན་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲམ་ངོས་ནས་ར་ཤི་ཡ་ལ་ཕར་དཔལ་འབྱོར་ཉེས་པ་ཞེ་པོ་བཏང་ཉེན་ཁ་ཡོད་རེད་བ། དེར་སོང་ད་དེའི་དཔལ་འབྱོར་ཉེས་པ་སོགས་ཅིག་ཕར་ཚུར་ཅིག་རྒྱག་ཡའི་ཆེད་དུ་བྱས་ཡོད་སྲིད་རེད་བ། ཨ་ནི་དམིགས་སུ་བཀར་བྱས་ད་ལན་ཙམ་མ་ཡིན་པ་ད་འདི་ཁ་སང་དུ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲམ་སྐུ་ཚབ་ད་ལྟ་ཝི་སི་ཀོབ་དང་པུ་ཏིན་ཐེངས་མ་གཉིས་གསུམ་ཐུག་རེད་བ། དེ་ཐུག་ཚར་རྗེས་ལ་ག་དུས་ཡིན་ན་གང་ལྟར་ར་ཤི་ཡའི་རྣམ་འགྱུར་དེ་དཔེ་ཡག་པོ་འདུག་བ། འོ་ད་ཡག་པོ་བྱུང་སོང་། ད་ཅིག་ང་ཚོ་གཅིག་བྱས་ཡིན་ད་གཉིས་བྱས་ཡིན་ཟེར་མང་པོ་བཤད་སོང་བ། ཡིན་ན་བཤད་པ་ནང་ལྟར་གྱི་ལག་ལེན་ལ་ཁྱད་བསྟར་གྱི་མི་འདུག་འོ་དེ་འདྲ་སོང་ད་ད་ལན་ཡང་དེ་འདྲ་ཡིན་སྲིད་རེད་བ། འོ་དེ་འདྲ་སོང་ད་རྡོག་རྡོག་གང་ལྟར་ག་རེ་ཡིན་ན་མ་གང་ལྟར་ད་ལྟ་རྩེ་ལ་ར་ཤི་ཡས་ཕར་དེ་འདྲ་གི་དཀའ་ངལ་ཟེར་རྣམ་འགྱུར་བསྟན་པ་ཡིན་པ་ན་གང་ལྟར་དཀའ་ངལ་དེ་ཁོ་ཉི་མ་10་15་ཨ་རི་སྲིད་འཛིན་ཌོ་ནལ་ཊམ་ལབ་པ་ནང་ལྟར་གྱི་ཉི་མ་ཁ་ཤས་ན་སེལ་ཐུབ་པ་དེ་ག་ལ་གང་འཚམ་ད་ཡོང་མི་སྲིད་པའི་གང་ལྟར་གནས་སྟངས་འདྲ་བོ་ཅིག་རེད་ཤག་ཨ་ནི་ད་དེ་གི་མཉམ་དུ་ད་དུང་དེ་དང་གཙོ་གལ་ཆེ་བོ་ཅིག་ག་རེ་གོ་སོང་ལབ་ན། ད་དེ་ད་ལས་ད་ལྟ་ཨ་རི་སྲིད་འཛིན་ཌོ་ནལ་ཊམ་སྐུ་ཚབ་དང་ཨ་ནི་པུ་ཏིན་གཉིས་ཐུག་ཚར་རྗེས་ནི་ད་ཅིག་ཨ་རི་དང་ར་ཤི་ཡ་གཉིས་ཕྱོགས་གཉིས་ཀྱི་ད་ཐོག་ཕྱོགས་གཉིས་ཀྱི་ཐག་གཅོད་གལ་ཆེ་བོ་ཅིག་ག་རེ་བྱས་ལབ་ན། ད་དེ་ད་ལྟ་ཨ་རི་སྲིད་འཛིན་ཌོ་ནལ་ཊམ་དང་ར་ཤི་ཡ་སྲིད་འཛིན་པུ་ཏིན་གཉིས་དེ་མགྱོགས་པོ་ཞེ་པོ་ཅིག་ཐུག་ཡས་ཡིན་པའི་དེ་རིང་གང་ལྟར་པའི་ཐག་གཅོད་གལ་ཆེ་བོ་བྱས་འདུག་བ། ད་པའི་མགྱོགས་དང་མ་མགྱོགས་ཕལ་ཆེར་བདུན་ཕྲག་རྗེས་མ་ནང་ལ་ཨ་ནི་ཁོ་གཉིས་ཅིག་ཐུག་ཡས་ཡིན་པའི་ད་ཅིག་ག་ལོ་ད་ཅིག་ཐག་གཅོད་བྱས་པ་ཡང་དེ་རིང་གང་ལྟར་པའི་མོས་མཐུན་ཅིག་བྱུང་འདུག་ཨ་ནི་དེ་མོས་མཐུན་བྱུང་ཡས་ད་གང་ལྟར་ད་ཨ་རི་ཕོ་བྲང་དཀར་པོ་དང་ཨ་ནི་ད་ལྟ་ར་ཤི་ཡའི་དེ་རེད་ད་ཁི་རི་མིན་ལབ་ར་ཁོ་གཉིས་ཆ་ངོས་ནས་དེ་འདྲའི་པའི་གསལ་བསྒྲགས་བྱས་ཚར་འདུག་བ། ཐུག་ཡས་རེད། འོ་དེ་འདྲ་སོང་ད་ཡང་དེ་དུས་གང་ལྟར་ད་ཡག་གི་སོགས་འདྲ་བོ་ཅིག་གང་ལྟར་ཅིག་རེད་བྱས། ད་ཡིན་ནའི་གང་ལྟར་པུ་ཏིན་ངོས་ནས་ཅིག་དེ་ཁྲོམ་ཐུག་བྱས་དཀའ་ངལ་དེ་སེལ་ཐུབ་ཀྱི་མིན་དེ་ད་ང་ཚོ་ཁྱབ་ཀྱི་མ་རེད་བ། ད་དེ་སྤྱིར་བཏང་ད་ཁ་སང་ཨ་རི་སྲིད་འཛིན་ཌོ་ནལ་ཊམ་སྐུ་ཚབ་ངོས་ནས་པུ་ཏིན་ཐུག་སྐབས་སུ་དེའི་སྐབས་སུ་ད་སྐུ་ཚབ་ངོས་ནས་ད་ཕར་པུ་ཏིན་ལ་ཕར་རེ་བ་འདྲ་ག་རེ་བྱས་ལབ་ན། ད་དེ་ད་ལྟ་པུ་ཏིན་དང་ཁྲོམ་ཐུག་ཡས་ཙམ་མ་ཡིན་པ་དེ་གི་མཉམ་དུ་ཛེ་ལན་སི་ཀི་ཡང་ཐུག་ཡས་དེ་འདྲ་གང་ལྟར་པའི་རེ་བ་འདྲ་ཞིག་འདུག་ན། དེ་རེ་བ་ཚོ་ལ་ར་ཤི་ཡ་ཡང་ལན་དེར་ཁས་རྒྱབ་མི་འདུག་ད་དེ་ཤུགས་ལ་གང་ལྟར་ཐུག་ཡས་འདོད་པ་ཡོད་མ་རེད་བ། ད་རྒྱལ་སྤྱི་དང་ཨ་རི་སྲིད་འཛིན་ཌོ་ནལ་ཊམ་སྐུ་ཚབ་དེ་རེ་བ་བསྟན་ཙམ་མ་ཡིན་པ་ཛེ་ལན་སི་ཀི་དེ་རེ་བ་དེ་རྒྱག་གི་ཡོད་རེད་བ། ད་ཡིན་ན་དེའི་རེ་བ་དེ་གང་ལྟར་འགྲུབ་མེད་པའི་དེ་རེ་གནས་སྟངས་འདྲ་བོ་ཅིག་རེད་ཤག་ད་ཡིན་ན་གང་ལྟར་ཛེ་ལན་སི་ཀི་ཅིག་ཐུག་ཐུབ་ཀྱི་ཡིན་ན་མེད་ན་གང་ལྟར་ཅིག་པུ་ཏིན་དང་ཁྲོམ་ག་ལ་གང་ཚ་ཐུག་གི་ཡིན་པའི་དེ་རེ་གནས་སྟངས་འདྲ་བོ་ཅིག་རེད་ཤག་ད་ཡིན་ན་ཐུག་ཐུབ་ཀྱི་མིན་ཡང་ང་ཚོ་དེ་ད་ལྟ་ཡང་ཁྱད་པར་གང་ཡང་ཡོད་མ་རེད། ད་ག་རེ་ཟེར་ན་དེ་དེ་རིང་ཐག་གཅོད་བྱེད་རྒྱུ་དེ་ཡང་སང་ཉིན་འགྱུར་བ་འགྲོ་སྲིད་རེད་བ། ག་རེ་ཟེར་ན་ཁོ་དམག་སྲིད་ནང་ལ་འགྱུར་བ་ཞིག་སླེབས་ཀྱི་ཡོད་རེད། ཨ་ནི་ཆབ་སྲིད་སྒང་ནས་རེད། དཔལ་འབྱོར་གང་ཅིར་ཁོ་ཉི་མ་ཉི་མ་འགྱུར་བ་མང་པོ་སླེབས་རེད། འོ་དེ་འདྲ་ཅིག་བྱས་ཡང་སང་ཉིན་དང་འགྱུར་བ་འགྲོ་ཡང་སྲིད་ཀྱི་རེད་བསམ། ད་ཡིན་ན་གང་ལྟར་ད་ལྟ་ཚེ་ལ་ར་ཤི་ཡའི་ངོས་ནས་དེ་འདྲ་ཅིག་ཞེ་པོ་ཅིག་ག་ཆེ་བོ་ཅིག་མ་གཏོགས་ད་གང་ལྟར་ནུག་སི་ལྟ་ན་མགོ་སྐོར་བཏང་ཡོད་བཟོ་འདྲ་བོ་ཅིག་རེད་ཤག་ད་ཡིན་ན་ངས་གནས་ཚུལ་ག་རེ་འདྲ་མི་འདུག་ད་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆ་བཞག་ད་དེ་གི་མཉམ་དུ་ད་ཁ་སང་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་སྐུ་ཚབ་དང་པུ་ཏིན་གཉིས་གྲོས་བསྡུར་བྱས་སྒང་ལ་ཨ་ནི་ཨ་རིའི་ཕྱི་སྲིད་དྲུང་ཆེ་མར་ཀོ་རུ་པོ་ངོས་ནས་ཡང་བསམ་ཚུལ་གལ་ཆེ་བོ་ཞིག་ག་རེ་བཤད་ལབ་ན། ད་དེ་ག་ནས་ད་ལྟ་ཟེར་ལ་ར་ཤི་ཡ་མཉམ་དུ་ག་འདྲ་གྲོས་བསྡུར་བྱེད་དགོས་རེད། ཡང་མིན་ན་ཆ་རྐྱེན་ག་འདྲ་ཞིག་ལ་བརྟེན་བྱས་ར་ཤི་ཡའི་ངོས་ནས་ད་ཅིག་དམག་དེ་མཇུག་སྒྲིལ་མ་སྒྲིལ་སྒང་ལ་ག་ལ་ད་ཅིག་ཆ་རྐྱེན་ག་འདྲ་ཞིག་ལ་བརྟེན་བྱས་ར་ཤི་ཡའི་ངོས་ནས་གང་ལྟར་དཀའ་ངལ་སེལ་མ་སེལ་སྒང་ལ་སེལ་མ་སེལ་དེ་ཨ་རི་མགོ་ཚོས་ཀྱི་རེད། རོ་འདི་ཨ་རི་མགོ་ཚོས་ཙམ་མ་ཡིན་པ་ད་གང་ལྟར་དེ་ལྟ་རྗེས་ལ་ད་ཅིག་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་དང་པུ་ཏིན་གཉིས་ཐུག་ཡ་ཨ་ནི་ཁོ་གཉིས་ཐུག་ཡ་ཙམ་མ་ཡིན་པ་གང་ལྟར་ད་ཅིག་སྐུ་ཚབ་ཐུག་ཐུག་སྐབས་སུ་ད་ཅིག་གྲོས་བསྡུར་བྱས་ཨ་ནི་དེ་གྲོས་བསྡུར་བྱེད་སྐབས་སུ་ཆ་རྐྱེན་འདུག་ད་དེ་གི་ཆ་རྐྱེན་ཏོག་ཙམ་ནང་ལ་ཆ་རྐྱེན་གལ་ཆེ་ཆེ་ཅིག་ད་ཅིག་ས་ཆ་གི་བདག་དབང་གི་ཆ་རྐྱེན་དེ་སླེབས་སྐད་ཆ་བཤད་འདུག་བ། ད་དེ་ཤུགས་ལ་རྡོག་རྡོག་གང་ལྟར་ཡུཀ་རེན་ས་ཆ་ཁ་ཤས་ཅིག་བློས་གཏོང་མ་བྱས་རང་བྱས་འདྲ་ཡིན་ས་རེད་བ། ད་གང་ལྟར་རྡོག་རྡོག་གང་ལྟར་ཆ་རྐྱེན་ག་རེ་མ་ག་རེ་དང་མཐའ་མ་ཐུག་ས་ས་ཆ་སྒང་ལ་ཐུག་ཡོད་འདུག་བ། འོ་དེ་འདྲ་སོང་ཙང་ད་མར་ཀོ་རུ་པོ་སྐད་ཆ་བཤད་སྟངས་ལྟ་ཡི་སྐབས་སུ་གང་ལྟར་ས་ཆ་དེ་གི་བློས་གཏོང་བྱེད་ཀྱི་ད་གནས་སྟངས་འདྲ་བོ་ཅིག་རེད་ཤག་ད་ཡིན་ན་གང་ལྟར་དེ་འདྲ་གི་བློས་གཏོང་བྱེད་མི་ད་ང་ཚོ་རྗེས་ལ་ལྟ་ད་དེ་ཡང་ཁ་ཚ་དེ་ཛེ་ལན་སི་ཀི་གི་སྐད་ཆ་བཤད་སྟངས་ལྟ་སྐབས་སུ་ལས་སླ་བོ་བློས་གཏོང་བྱས་རེད་མི་འདུག་བ། ག་རེ་ཟེར་ན་དཔེར་ན་ད་ངོ་གྲོས་བསྡུར་བྱས་ཚར་རྗེས་ཐང་ལ་ཨ་ནི་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ག་ལ་ཟེར་ན། འགྲིག་གི་རེད་ཟེར། གང་ལྟར་ཅིག་ཞི་བའི་ཐོག་ནས་སྐད་ཆ་བཤད་དང་གྲོས་བསྡུར་བྱས་ཚོ་ལ་རྒྱབ་སྐྱོར་ཡོད་ད་ཟེར་ན། དེ་ལ་རྒྱབ་སྐྱོར་ཡོད་བ་ནི་ད་གང་ལྟར་ཡུཀ་རེན་ལབ་མཁན་དེ་སྲུང་སྐྱོབ་དེ་གང་ལྟར་ཡུཀ་རེན་ཁོ་རང་བྱེད་ཀྱི་རེད་ཟེར། ད་གང་ལྟར་དཀའ་ངལ་ག་རེ་མོ་ག་རེ་འཕྲད་ན་གང་ལྟར་ཡུཀ་རེན་བློས་བཏང་བྱེད་ཀྱི་མ་རེད་སྐད་ཆ་བཤད་འདུག་འོ་དེ་ཤུགས་ལ་གང་ལྟར་ད་ཅིག་ས་ཆ་ཁ་ཤས་བློས་གཏོང་བྱས་ཏོག་ཙམ་ཁག་པོ་འདྲ་བོ་ཅིག་རེད་ཤག་འོ་དེ་ཚོ་ལ་ལྟ་ཡི་སྐབས་སུ་གང་ལྟར་ད་ཟེར་ལ་ར་ཤི་ཡ་ཡུཀ་རེན་གཉིས་བར་གྱི་དཀའ་ངལ་དེ་ལས་སླ་བོ་སེལ་ཏོག་ཙམ་ཁག་པོ་འདྲ་བོ་ཅིག་ཆགས་བསྡད་ཤག་འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་ཟེར་དེ་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་དམག་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་ཏེ། དེ་བཞིན་ད་དེ་མཉམ་དེང་སང་ཚོ་ད་བརྙན་ཐུང་གནད་དོན་གཉིས་པ་དེ་ད་དེ་ད་ག་ཟེར་དེ་ཨི་ཟི་རལ་དང་ཨ་ནི་པེ་ལི་སི་ཐན་གཉིས་བར་གྱི་ད་རྙོག་དྲ་དེ་སྐོར་ལ་ཅིག་ཆགས་ཏེ། ད་ལྟ་ག་ཟེར་དེ་ཨི་ཟི་རལ་དང་ཨ་ནི་པེ་ལི་སི་ཐན་གཉིས་བར་གྱི་རྙོག་དྲ་དང་འབྲེལ་བའི་ཐོག་ནས་གནས་ཚུལ་གལ་ཆེ་བོ་ཞིག་ག་རེ་སླེབས་འདུག་ལབ་ན། ད་དེ་ད་ལྟ་ཁ་སང་སྤྱི་ཟླ་8པའི་ཚེས་ཕལ་ཆེར་ད་ཅིག་ག་རེ་ཟེར་དེ་5ནང་ལ་ཨ་ནི་ཨི་ཟི་རལ་སྲིད་བློན་ནེ་ཐན་ཡ་ཧུ་ངོས་ནས་ད་ལྟ་གྷ་ཟ་ནང་ད་ཅིག་བཙན་འཛུལ་བྱས་དང་འབྲེལ་བའི་ཐོག་ནས་ཨ་ནི་འཆར་གཞི་གལ་ཆེ་བོ་ཞིག་ག་རེ་འཁོད་ཀྱི་ལབ་ན། ད་དེ་ད་ལྟ་ཨི་ཟི་རལ་ངོས་ནས་གྷ་ཟ་ཚང་མ་ཟ་ཡ་ཡི་དེ་རིང་གང་ལྟར་པའི་འཆར་གཞི་ཞིག་བཀོད་ཡོང་བ། འོ་དེར་སོང་ད་དེ་གི་འཆར་གཞི་དེ་ལ་ད་སྤྱིར་བཏང་འཛམ་གླིང་རྒྱལ་སྤྱི་དང་རྒྱལ་ཁབ་མང་པོ་གང་ལྟར་པའི་ངོ་རྒོལ་བྱས་དང་དེ་ལ་གང་ལྟར་རྒྱབ་སྐྱོར་བྱེད་ཀྱི་ཡོད་མ་རེད། དེ་ནས་ད་གང་ལྟར་ནེ་ཐན་ཡ་ཧུ་ཁོ་རང་ཡང་དེ་རིང་གཞུང་ནང་ལ་ཡོད་རྒྱུ་གི་ད་ཅིག་མཐོ་རིམ་གྱི་བཀའ་བློན་ཡང་མ་གང་ལྟར་ད་ཅིག་ བདེ་སྲུང་སྒང་ལ་གང་ལྟར་བས་ད་ཅིག་ལྟ་དེ་ཉིད་དེ་རིང་གང་ལྟར་མཐོ་རིམ་འགོ་ཁྲིད་འདུག་ད་དེ་ཚོ་གང་ལྟར་མང་ཆེ་བས་ད་ཅིག་རྒྱབ་སྐྱོར་བྱེད་རེ་བ་ཡོད་དེ་གནས་སྟངས་རེད་འདུག་བ། ད་རྡོག་རྡོག་གང་ལྟར་ཁ་སང་ཚེས་5་ནས་འགོ་བཙུགས་རྗེས་ནེ་ཐན་ཡ་ཧུའི་ངོས་ནས་ད་འདི་གང་ལྟར་འཆར་གཞི་འདི་སྒང་ལ་གྲོས་བསྡུར་མང་པོ་བྱས་འདུག་ད་དེ་གྲོས་བསྡུར་བྱས་པ་ནང་ལྟར་གྱི་གང་ལྟར་ཨི་ཟི་རལ་གྱི་གང་ལྟར་བཀའ་བློན་ཚང་མ་དེ་ལ་ད་ཅིག་ཚང་མ་ལ་གང་ལྟར་ཅིག་མང་མོས་ཀྱི་རྒྱབ་སྐྱོར་བྱེད་ཀྱི་ད་ཅིག་བས་ཚོད་དཔག་འདྲ་བོ་ཞིག་གང་ལྟར་ཅིག་གཞན་དེ་རིང་ཚོད་དཔག་བྱས་ཙམ་མ་ཡིན་པ་ད་གང་ལྟར་དེ་རྒྱབ་སྐྱོར་བྱེད་ཚར་རྗེས་ལ་ད་ཅིག་ཁོ་གྷ་ཛ་ཚང་མ་ཟ་ག་འགྲོ་རོགས། ད་དེ་ཟ་ག་འགྲོ་བ་ནང་ལྟར་གྱི་དེ་ཟ་སྟངས་སྒང་ལ་འཆར་གཞི་དགོས་རོགས། ད་དེ་འཆར་གཞི་བཏིང་སྒང་ལ་ད་ལྟ་གནས་ཚུལ་ཁ་ཤས་ལ་ལྟ་ཡི་སྐབས་སུ་ད་དེ་གི་དུས་ཚོད་ཀྱི་ཁྱད་པར་དེ་ཟླ་བ་5་ཟེར་ལབ་འདུག་ཟླ་བ་5་ནང་ལ་ཚང་མ་ཟ་ཐུབ་ཡ་ལ་ཟ་ཐུབ་པ་བྱེད་ཀྱིན་ལབ། ཨ་ནི་ཟླ་བ་5་དེ་ནང་ལ་ད་ཨི་ཟི་རལ་གྱི་དེར་ད་ཅིག་དམག་མི་ནང་ལ་ཡོད་རྒྱུ་དེར་ཕལ་ཆེར་དམག་མི་སྡེ་ཚན་ལྔ་ཙམ་ཅིག་ཕར་ད་གྷ་ཛ་ནང་བཏང་ཡིན་ལབ། ད་ང་ཚོ་ཨིན་ཇི་སྐད་བཤད་ན་IDF་ལབ་རོ། IDF་ལབ་སྐབས་སུ་Israel Defense Force་ལབ་རོ། ད་དེ་ནང་དེ་སྡེ་ཚན་ལྔ་ཅིག་གང་ལྟར་ཕར་ད་ཅིག་གྷ་ཛ་ཚང་མ་ཟ་ཡ་ལ་བཏང་ཡ། ཨ་ནི་དེ་ཙམ་མ་ཡིན་པ་ད་གང་ལྟར་ཟ་སྟངས་ཚོ་ལ་ད་གང་ལྟར་བས་འཆར་གཞི་མང་པོ་འདུག་བ། གྷ་ཛ་ནང་ལ་ཡོད་རྒྱུ་གི་གྲོང་ཁྱེར་ཚོ་ཅིག་ཟ་ཡ་ཟེར་བ། ཨ་ནི་གྲོང་ཁྱེར་ཟ་ཡ་རྗེས་ལ་ད་གྷ་ཛ་ནང་ལ་ཡོད་རྒྱུ་མི་མང་པོ་ཞེ་པོ་ཅིག་གྷ་ཛ་ལྷོ་ནང་ལ་དེར་ས་ཆ་གཞན་མ་ཅིག་ལ་དབོར་བཞག་ཡ་ཡིན་པ། ཨ་ནི་དེ་ཙམ་མ་ཡིན་པ་གང་ལྟར་ད་ཅིག་འཆར་གཞི་ཟེར་བ་མང་པོ་ཞེ་པོ་ཅིག་གང་ལྟར་ཅིག་ད་ལྟའི་ཆར་ཅིག་ནས་ད་མཐོང་དེ་ཚོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་གང་ལྟར་ནེ་ཐན་ཡ་ཧུ་ངོས་ནས་གྷ་ཛ་ཚང་མ་ཟ་ཡ་གི་གང་ལྟར་ད་ཅིག་འཆར་གཞི་དེ་ག་ལ་གང་འཚམ་ལག་ལེན་བསྟར་ཡ་ཡིན་པའི་དེ་རིང་གནས་སྟངས་འདྲ་བོ་ཅིག་རེད། ཇི་ལྟར་ནས་གང་ལྟར་དེ་འདྲ་གི་ལག་ལེན་ཞིག་བསྟར་གྱི་ན་གང་ལྟར་དེ་ད་ལྟ་འཆར་གཞི་ཚོ་ལ་འཛམ་གླིང་རྒྱལ་སྤྱི་དང་རྒྱལ་ཁབ་མང་པོ་གིས་ངོ་རྒོལ་བྱས་ཙམ་མ་ཡིན་པ། ཨི་ཟི་རལ་ཁོ་རང་གི་མི་མང་ག་ལ་གང་འཚམ་དེ་ལ་ངོ་རྒོལ་ཞེ་པོ་བྱེད་ཀྱི་འདུག་ཨ་ནི་དམིགས་སུ་བཀར་བྱས་ད་ཧ་མ་སི་ངོས་ནས་ཟིན་བཞག་རྒྱུ་གི་དེ་ད་ཅིག་ཨི་ཟི་རལ་གྱི་ད་མི་མང་ཚོ་གི་ད་ནང་མི་ཡོད་རོགས། ད་དེའི་ནང་མི་ཚོ་ངོས་ནས་ཨ་ནི་ག་ལ་ད་ཅིག་གྷ་ཛ་ནང་འགོ་ནས་དམག་རྒྱག་ཡ་འགོ་ནས་བཙན་འཛུལ་བྱེད་ཚོ་ལ་ངོ་རྒོལ་ཞེ་པོ་བྱེད་ཀྱི་འདུག་ག་ཟེར་ན་འགོ་ནས་བཙན་འཛུལ་བྱས་ནས་འགོ་ནས་དམག་རྒྱབ་བསྡད་ན་ཨ་ནི་དེའི་གང་ལྟར་དེ་ད་ག་ལ་ཧ་མ་སི་ངོས་ནས་ཟིན་རྒྱུ་གི་ཨི་ཟི་རལ་མི་མང་ཚོ་བསྐྱབས་པའི་ཚབ་ལ་ཁོང་ཚོ་སྲོག་ལ་ཉེན་ཁ་འཕྲད་ལ། ག་རེ་ཟེར་ན་དེའི་སྐབས་སུ་ད་ཅིག་དམག་དེ་ཤུགས་ཆེར་འགྲོ་སྐབས་སུ་ག་རེ་ནས་ཡོང་སྲིད་རེད། དེ་ཙམ་མ་ཡིན་པ་ཧ་མ་སི་ངོས་ནས་ཁོང་ཚོ་སྲོག་བཅད་ཉེན་ཁ་ཡོད་རོགས། ཁོང་ཚོ་ག་ལ་ད་ཅིག་བསད་ཉེན་ཁ་ཡོད་རོགས། ག་རེ་ཟེར་ན་ཚུར་ཨི་ཟི་རལ་ལ་གང་ལྟར་ད་ཁེངས་སེམས་ཀྱི་ཅིག་བསད་ཉེན་ཁ་འོ་དེ་སོང་ཙང་ཨ་ནི་དེ་བྱས་གང་ལྟར་ད་ཅིག་ངོ་རྒོལ་ཞེ་པོ་བྱེད་དགོས་དེ་རེད། གང་ལྟར་བའི་གནས་ཚུལ་ཞིག་གང་ལྟར་ཅིག་དེ་ནི་དེ་ཁ་ས་དེ་ཨི་ཟི་རལ་གྱི་མི་མང་ངོ་རྒོལ་བྱས་ཙམ་མ་ཡིན་པ། ད་ཨི་ཟི་རལ་གྱི་མི་རིགས་ཡང་མ་གང་ལྟར་ཅིག་ཨི་ཟི་རལ་ལ་ཁོ་ཇུའུ་མི་རིགས་ད་དེ་གི་ཇུའུ་མི་རིགས་ཀྱི་ད་མི་ག་ལ་གང་འཚམ་ཅིག་ཕྱིའི་རྒྱལ་ཁབ་མང་པོ་ལ་བསྡད་འདུག་བ། དཔེར་ན་ཨ་རི་དང་དབྱིན་ཇི་དང་མང་པོ་འདུག་བ། ཨ་ནི་དམིགས་སུ་བཀར་བྱས་དེ་གི་མི་དེ་ཚོ་ཧང་སང་ཕྱུག་པོ་ཧང་སྟོབས་ཆེ་བོ་རེད་འདུག་ཁོང་ཚོ་ཨི་ཟི་རལ་ལ་རྒྱབ་སྐྱོར་མང་པོ་ཞུས་དང་དཔལ་འབྱོར་དང་གང་ཅིའི་ཐད་ནས་འོ་ད་འོ་དེ་ར་སོང་དེ་འདྲའི་གང་ལྟར་ད་ཅིག་མི་ནང་ནས་ཕལ་ཆེར་མི་མང་ད་2000་ཙམ་ངོས་ནས་ཨ་ནི་ཨི་ཟི་རལ་སྲིད་བློན་ནེ་ཐན་ཡ་ཧུ་ལ་ཡི་གེ་བཏང་སོང་། ཡི་གེ་ག་རེ་བཏང་སོང་ན་ད་ད་ལྟ་ཚེ་ལ་ནེ་ཐན་ཡ་ཧུ་ངོས་ནས་གྷ་ཛ་ནང་ལ་བཙན་འཛུལ་བྱས། གྷ་ཛ་ནང་དམག་རྒྱག་གས་ཨ་ནི་གྷ་ཛ་ནང་གང་ལྟར་ཅིག་སྲིད་ཇུས་ཟིན་མེད་ཚོ་རྩ་བ་ཉིད་འགྲིག་གི་མི་འདུག་ད་དེ་ཚོ་རྦད་དེ་དངོས་གནས་ཚུལ་གྱི་ཞོ་ནོར་གྱི་ཡོད་བཟོ་འདྲ་སོང་། དེ་ཚོ་མཚམས་བཞག་གི་ཡོད་དེ་རེད། གང་ལྟར་བའི་རེ་སྐུལ་བྱེད་འདུག་ཨ་ནི་གལ་སྲིད་དེ་ཚོ་མཚམས་མ་བཞག་ན་ད་མ་འོངས་པ་ག་རེ་ཟེར་དེ་ཨི་ཟི་རལ་ལ་འཛམ་གླིང་རྒྱལ་སྤྱི་གི་ལྟ་སྟངས་འཛམ་གླིང་མི་མང་གི་ལྟ་སྟངས་དེ་ཞེ་པོ་ཅིག་གང་ལྟར་ཞེད་སྣང་ཚ་པོ་ཆགས་ཀྱི་ཉེན་ཁ་ཡོད་རེད། བཟོ་འདྲ་སོང་དེ་ཚོ་གང་ལྟར་ད་ཅིག་རྒྱུ་མཚན་ལ་གཞིགས་བྱས་ནེ་ཐན་ཡ་ཧུ་ངོས་ནས་ད་ཅིག་མཚམས་བཞག་གི་ཡོད་དེ་རེད། གང་ལྟར་བའི་རེ་སྐུལ་འདྲ་བོ་ཞིག་གང་ལྟར་ཅིག་ཤེས་བྱས། ད་དེ་ཡང་སྤྱིར་བཏང་ཁོང་ཚོ་ངོས་ནས་དེ་རེ་སྐུལ་བྱས་ཙམ་མ་ཡིན་པ་ད་ཁ་སང་ཐོ་བར་ང་ཚོ་ག་ཟེར་དེ་ཨི་ཟི་རལ་གྱི་དེར་ད་ཅིག་མཐོ་རིམ་འགོ་ཁྲིད་གལ་ཆེ་བོ་དམིགས་སུ་བཀར་ནས་དེ་འགོ་ཁྲིད་ཚོ་ད་ང་ཚོ་འགན་བཞེས་རྒྱུ་རེད་འདུག་བ། དེ་འགོ་ཁྲིད་ཚོ་ད་ག་འགོ་ཁྲིད་རེད་མི་འདུག་དཔེར་ན་ཨི་ཟི་རལ་གྱི་གསང་བའི་ལས་ཁུངས་ཡིན་ན་མེད་ན་མོ་སཌ་དང་ཤིན་བེད་དེ་ཙམ་མ་ཡིན་པ་མཐོ་རིམ་གྱི་དམག་དཔོན་ཟུར་པ་མང་པོ་ངོས་ནས་ཨ་རིའི་སྲིད་འཛིན་ཌོ་ནལ་ཁྲམ་ལ་ཡི་གེ་བཏང་སྟེ་ཡི་གེ་ག་རེ་བཏང་ཟེར་ན་ཌོ་ནལ་ཁྲམ་ངོས་ནས་ནེ་ཐན་ཡ་ཧུ་ལ་གནོན་ཤུགས་སྤྲད་བྱས་དམག་མཚམས་བཞག་གི་ཡོད་དེ་འདྲ་གང་ལྟར་བའི་རེ་བ་དེར་གཞིགས་འདུག་འོ་དེར་སོང་ད་ག་ད་ལྟ་ཟེར་ལ་ག་ད་ནེ་ཐན་ཡ་ཧུ་ལ་ངོ་རྒོལ་བྱེད་མཁན་དང་གང་ལྟར་བའི་ད་ཅིག་རྒྱབ་སྐྱོར་མི་བྱེད་མཁན་ད་འཛམ་གླིང་རྒྱལ་སྤྱིའི་ཚོགས་པ་དང་དེ་རེད་རྒྱལ་ཁབ་ཙམ་མ་ཡིན་པ་གང་ལྟར་ཨི་ཟི་རལ་ཁོ་རང་གི་མི་མང་དང་གང་ལྟར་ཅིག་མཐོ་རིམ་གྱི་མི་མང་པོ་ཞེ་པོ་ཞིག་དེ་ལ་གང་ལྟར་རྒྱབ་སྐྱོར་བྱེད་ཀྱི་མེད་ད་གསལ་པོ་གསལ་རྐྱང་འདྲ་བོ་ཅིག་རེད། དེ་ཕྱི་ད་དེ་ཡང་ཏིག་ཡང་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་ད་དེ་ག་ཟེར་དེ་ད་ཨི་ཟི་རལ་ངོས་ནས་ཨ་ནི་གྷ་ཛ་ནང་འགོ་ནས་བཙན་འཛུལ་བྱས་ཡང་མ་གང་ལྟར་གྷ་ཛ་ཚང་མ་ཟ་ཡས་ཀྱི་ད་ཅིག་ག་འཆར་གཞི་དེ་ལེགས་གྲུབ་ཡོང་བ་དཔེ་ཁག་པོ་ལབ་པ་རེད། དེ་ལེགས་གྲུབ་ཡོང་བའི་ཚབ་ལ་དེ་ག་རེ་འདྲ་བོ་ཆགས་ཀྱི་ཉེན་ཁ་ཡོད་ལབ་ན་ད་དེ་ད་ལྟ་ཨ་རི་གི་ངོས་ནས་སྔོན་མ་1970་སྐབས་སུ་ཝེ་ཏི་ནམ་ཟ་ག་འགྲོ་རེད་བ། ཝེ་ཏི་ནམ་དམག་རྒྱག་དུས་སྐབས་སུ་མཐའ་མ་དེ་ལ་ཨ་རི་ལ་རྒྱལ་ཁ་གང་ཐོབ་ཡོད་མ་རྒྱལ་ཁ་ཐོབ་ཡ་ཚབ་ལ་ཨ་རི་ཁོ་ན་གྱོང་ཞེ་པོ་རག་རེད། འོ་དེ་ནང་ལྟར་གྱི་ཨ་རི་ལ་ཝེ་ཏི་ནམ་ནང་གྱོང་རག་གི་ནང་ལྟར་གྱི་ཨི་ཟི་རལ་ལ་གང་ལྟར་གྷ་ཟ་ནང་གྱོང་རག་གི་ཉེན་ཁ་ཡོད་ལ། ད་རྡོག་རྡོག་བཤད་ན་གང་ལྟར་དམག་དེ་རྒྱ་ཆེ་རུ་བཏང་ན་དེའི་གཞུག་ལ་ཧ་མ་སི་ཏག་ཏག་བཟོ་ཐུབ་ཡ་ཙམ་མ་ཡིན་པ་དེ་མཉམ་དུ་ཨི་ཟི་རལ་ཁོ་རང་ལ་རྦད་དེ་ད་ཅིག་དཔེར་ན་ཨི་ཟི་རལ་དམག་མི་ལ་ཤི་རྨས་ཀྱི་དཀའ་ངལ་ཞེ་པོ་ཡོང་གི་རེད། འོ་དེར་སོང་ཙང་ད་དེའི་རིགས་དེ་མ་བྱས་ན་ཡག་ག་ཡོད་པའི་དེ་རིགས་གང་ལྟར་བས་ད་བསམ་ཚུལ་བཤད་མཁན་མང་པོ་ཞེ་པོ་ཅིག་ཡོང་བསྡད་ཡོད། དེ་ཕྱི་ད་དེ་མཉམ་དུ་མཐའ་མ་སུ་ད་གནས་ཚུལ་ཅིག་ག་རེ་གོ་སོང་ད་དེ་ག་ཟེར་དེ་ད་ཁ་སང་ཕལ་ཆེར་ཚེས་6་གི་ཉིན་སོགས་ལ་ད་ ཨ་ནི་ཨ་རི་གི་ཕྱི་སྲིད་དྲུང་ཆེ་མར་ཀོ་རུ་བྷིའོ་ངོས་ནས་ད་ལྟ་ཨི་ཟི་རལ་ངོས་ནས་དེ་གྷ་ཟ་ནང་དམག་རྒྱག་དང་འབྲེལ་བའི་ཐོག་ནས་ཨ་ནི་བསམ་ཚུལ་གལ་ཆེ་བོ་ཅིག་ག་རེ་བཤད་ཤག་ལབ་ན། ད་འདི་ད་ལྟ་ཚེ་ལ་འཛམ་གླིང་རྒྱལ་སྤྱིའི་ངོས་ནས་ད་ཅིག་ཕེ་གྷ་ཟ་ནང་ལྟ་ས་དེ་ག་རེ་ཟེར་ན་གང་ལྟར་གྷ་ཟ་ནང་ལ་ད་ཅིག་པེ་ལི་སི་ཐན་མི་མང་ལ་ཉི་མ་ཉི་མ་ཁ་ལག་ཐོག་རག་གི་མེད་ཡང་གང་ལྟར་ཕེ་ལྟོགས་ཤི་ཐེབས་པའི་དཀའ་ངལ་མང་པོ་ཞེ་པོ་ཅིག་འཕྲད་འདུག་ད་དེ་ཚོ་ལ་གང་ལྟར་དོ་སྣང་ཞེ་པོ་བྱེད་འོ། ད་སོང་ཙང་ཨ་ནི་མར་ཀོ་རུ་བྷིའོ་ག་རེ་ཟེར་ན་དེ་ཚོ་ལ་དོ་སྣང་བྱས་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ད་ལྟ་ཧ་མ་སི་ངོས་ནས་ཟིན་རྒྱུ་གི་ཨི་ཟི་རལ་གྱི་མི་མང་ཚོ་ལ་ཧ་མ་སི་གི་དཀའ་ངལ་ག་ཚོད་སྤྲད་རེད། ཨ་ནི་ཁོང་ཚོ་ལ་ཕེ་གང་ལྟར་ད་ཅིག་སྡུག་མནར་གཅོད་ག་རེ་བཏང་ཡིན་པ་ལ་དོ་སྣང་བྱེད་དགོས་འདུག་ལོ། ད་འདི་ག་རེ་ཟེར་ན་ད་ཁ་སང་དུ་ད་ཧ་མ་སི་ངོས་ནས་ད་ཁོང་ཚོ་གི་ཟིན་རྒྱུ་གི་ད་ཅིག་མི་མང་དང་འབྲེལ་ཡོད་བརྙན་ཐུང་བསྟན་སོང་། དེ་བརྙན་ཐུང་ནང་ལ་རྦད་དེ་ཞེ་པོ་སེམས་པ་སྐྱོ་བོ་རེད་དོ། རྦད་དེ་ཨི་ཟི་རལ་གྱི་མི་མང་གཉིས་རྦད་དེ་ཁོང་ཚོ་གི་ད་ས་ཕུག་ནང་བཅུག་ཨ་ནི་ས་ཕུག་ནང་ལ་གང་ལྟར་རྦད་དེ་ད་ཅིག་ད་རྦད་དེ་ཁོ་རང་ཉིད་ལ་རྦད་དེ་ཤི་ཚར་རྗེས་ལ་ད་ཕུང་པོ་སྦས་ས་དེར་ཁྲིད་བསྡད་དོ། རྦད་ད་དེ་ཙམ་མ་ཧང་སང་སྐམ་པོ་རྦད་དེ་ཞེད་སྣང་ཚ་པོ་རྦད་དེ་ཆགས་བསྡད་དོ། ད་སོང་ཙང་དེ་ཚོ་ལ་དོ་སྣང་བྱེད་དགོས་འདུག་ལ་འདི་རེད། གང་ལྟར་རྦད་ཡང་བསམ་ཚུལ་འདྲ་བོ་ཅིག་བཤད་ཤག་འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་ཟེར་དེ་ཨི་ཟི་རལ་དང་ཨ་ནི་པེ་ལི་སི་ཐན་གྱི་རྙོག་དྲ་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕལ་ཆེར་དེ་འདྲ་བོ་ཅིག་ཆགས་བསྡད་ཤག་དེ་བཞིན་ད་དེ་མཉམ་དེང་སང་ཚོ་ད་བརྙན་ཐུང་གནད་དོན་གསུམ་པ་དེ། ད་དེ་ད་ལྟ་ཁ་སང་ཚེས་6གི་ཉིན་ཚོ་ལ་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ངོས་ནས་ཨ་ནི་རྒྱ་གར་ལ་ཁོ་ད་ཅིག་སྒོ་ནས་གང་ད་ཅིག་དཔལ་འབྱོར་གྱི་ཉེས་པ་ཡང་གང་ཚོ་ཚོང་གི་ཐོག་ནས་ཁྲལ་25%ཞིག་བརྒྱབ་ཡོད་མེད་དེ་རེད། གང་ལྟར་གསལ་བསྒྲགས་བྱས་ཀྱི་སྐོར་ལ་གང་ལྟར་ཅིག་ཆ་བྱས། ད་དེ་ང་ཚོ་འགོ་ནས་ལབ་ཡ་ཞུ་ལ། ད་དེ་དང་པོ་དེ་ལ་ད་ཁ་སང་དུ་ཚོང་ཐོག་ནས་ཁྲལ་25%བརྒྱབ་ཚར་བ་རེད་བ། ད་དེའི་ཁ་ལ་འགོ་ནས་25%བརྒྱབ། ད་དེ་ཞུ་ལ་གང་ལྟར་ད་ཨ་རི་ངོས་ནས་ཚུར་རྒྱ་གར་ལ་ཚོང་གི་ཁྲལ་དེ་50%ཆགས་ཡོད་རེད། ད་ཡིན་ན་གང་ལྟར་50%ཆགས་ཀྱི་ན་ད་གང་ལྟར་དེ་གི་50%དེ་སྒང་ལ་ཡང་ཨ་རི་དང་རྒྱ་གར་གཉིས་བར་ཅིག་གྲོས་བསྡུར་བྱེད་ཀྱི་ཆེད་དུ་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ངོས་ནས་རྒྱ་གར་ལ་བདུན་ཕྲག་གསུམ་གྱི་གོ་སྐབས་སྤྲད། ད་ཉི་མ་21གོ་སྐབས་རེད། ད་ཉི་མ་21ནང་ལ་ཨ་རི་དང་ཡང་རྒྱ་གར་གཉིས་བར་ཅིག་གྲོས་བསྡུར་འདྲ་བྱས་བྱས་ཨ་ནི་དེ་གི་ཁྲལ་ཚོ་མར་ཉུང་རུ་བཏང་ཡང་མ་གང་ལྟར་ཅིག་དཀའ་ངལ་དེ་སེལ་གྱི་གང་ལྟར་ད་ཅིག་ཁ་ལོ། གོ་སྐབས་འདྲ་བོ་ཅིག་གང་ལྟར་ཅིག་སྤྲད་ཤག་ད་ནས་དེ་འདྲའི་གོ་སྐབས་སྤྲད་ཡང་གང་ལྟར་རྒྱ་གར་ངོས་ནས་ཨ་རི་མཉམ་དུ་ལས་སླ་བོ་ལ་གང་ལྟར་གན་རྒྱ་ཅིག་བཞག་རེད་མི་འདུག་བ། དེ་གན་རྒྱ་བཞག་རེད་མི་འདུག་ལ་ཤུགས་ལ་རྡོག་རྡོག་གང་ལྟར་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ལབ་ནང་ལྟར་གྱི་ལས་སླ་བོ་ལ་གོ་དགོས་རེད་མི་འདུག་གོ་དགོས་མི་འདུག་ལ་ཤུགས་རྡོག་རྡོག་གང་ལྟར་གན་རྒྱ་ཅིག་བཞག་ནས་དེ་གན་རྒྱ་དེ་རྒྱ་གར་དང་ཨ་རི་གཉིས་ཆ་ལ་ཁེ་བཟང་གཅིག་པ་གཅིག་རྐྱང་ཅིག་རེད་ཅིག་མ་གཏོགས། ཨ་རིའི་སྲིད་འཛིན་ཌོ་ནལ་ཊམ་གྱིས་བརྙས་བཅོས་བཏང་ནང་ལྟར་གྱི་ལས་སླ་བོ་གོ་དགོས་རེད་མི་འདུག་བ། རོ། ད་ལྟ་དཔེར་ན་འདི་ཁ་སང་དེ་འདྲ་གི་ཁྲལ་བརྒྱབ་ཚར་རྗེས་ཚར་ལ་རྒྱ་གར་ཕྱི་སྲིད་ལས་ཁུངས་ངོས་ནས་ད་ཕར་ལན་འདྲ་ཁོ་རྒྱབ་སོང་། ད་དང་པོ་དེ་ལ་འདི་རྦད་དེ་དྲང་བདེན་མེད་པའི་ཁྲལ་རྒྱག་སྟངས་རོ། དེ་ཙམ་མ་ཡིན་པ་དེ་རྦད་དེ་དེ་ལ་ཅིག་གཞི་རྩ་དེར་གལ་མེད་པ་རྒྱུ་མཚན་མེད་པའི་དེ་འདྲ་གང་ལྟར་བྱེད་སྟངས་འདྲ་བོ་རེད་ལ་དེ་འདྲ་གང་ལྟར་ཕར་སྐད་ཆ་བཤད་འདུག་དེར་སྐད་ཆ་བཤད་ཙམ་མ་ཡིན་པ་གང་ལྟར་རྒྱ་གར་ངོས་ནས་ད་གང་ལྟར་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ལ་ཚུར་གང་ལྟར་ད་ཅིག་སྡིགས་ར་དང་བརྙས་བཅོས་མོ་ག་རེ་མོ་ག་རེ་བཏང་ན་གང་ལྟར་རྒྱ་གར་ངོས་ནས་དང་པོ་དེ་ལ་རྒྱ་གར་རང་གི་ད་ཅིག་མི་མང་དང་ཞིང་པ་དང་ཁོང་ཚོ་དང་ཡང་མ་གང་རྒྱ་གར་རྒྱལ་ཁབ་ཁོ་རང་གི་ད་ཅིག་ཁེ་བཟང་དེ་རྩ་བའི་རྩེ་མོ་ལ་ཟིན་གི་རེད་ལ་དེ་གང་ལྟར་ཕར་ལན་བརྒྱབ་འདུག་དེ་ཤུགས་ལ་རྡོག་རྡོག་གང་ལྟར་གན་རྒྱ་ཅིག་བཞག་ཡིན་ན་གང་ལྟར་གན་རྒྱ་དེ་ལ་རྒྱ་གར་གི་ཁེ་བཟང་དེ་ལ་ཨ་རི་གི་བསམ་བློ་མ་བཏང་རང་ཆགས་ཀྱི་འདུག་བ། འོ་དེ་འདྲ་སོང་ད་གང་ལྟར་ཁོ་གཉིས་བར་ལ་གན་རྒྱ་བཞག་ན་དེ་ལས་སླ་བོ་བཞག་ཐུབ་དུས་ཁག་པོ་འདྲ་བོ་ཞིག་གང་ལྟར་ཅིག་ཆ་བཞག་ནི་དམིགས་སུ་བཀར་བྱས་ད་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ངོས་ནས་ད་ཚུར་གང་ལྟར་རྒྱ་གར་ལ་ཁྲལ་རྒྱག་ཡ་བས་དེ་དམིགས་སུ་བཀར་བྱས་རྒྱ་གར་གཅིག་པོ་མིང་བཏོན་ནས་ཁྲལ་བརྒྱབ་འདུག་བ། རོ། ད་ལྟ་དེ་སྤྱིར་བཏང་ད་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ངོས་ནས་ད་ཅིག་ཚུར་རྒྱ་གར་ལ་ཁྲལ་རྒྱག་ག་ཚུར་གང་ལ་དམིགས་ཡུལ་འདྲ་བོ་གཉིས་རེད་བ། ད་དམིགས་ཡུལ་དང་པོ་དེ་ད་ཚོང་གི་ཐོག་ནས་ཡིན་པ། ག་རེ་ཟེར་ཚོང་ཐོག་ནས་ད་རྒྱ་གར་ངོས་ནས་ཕར་ཨ་རི་ལ་ཅ་ལག་བཙོང་བ་དེ་ག་ཨ་རི་ངོས་ནས་ཚུར་རྒྱ་གར་ལ་ཅ་ལག་བཙོང་བ་དེ་ལ་རྒྱ་གར་གྱིས་རྦད་དེ་ཕར་ཨ་རི་ལ་ཅ་ལག་མང་ང་བཙོང་གི་ཡོད་རེད་བ། ད་དེ་ཤུགས་ལ་ཏིས་གང་ལྟར་ཨ་རི་ལ་གྱོང་རག་ཡོད། དེར་སོང་ཙང་དེ་གི་གྱོང་དེ་མེད་པ་བཟོ་ཆེད་དུ་ཡ་ད་ཁྲལ་དང་པོ་25%ཡིན་པ་ཆ་ཤོར་བ། ད་ཁྲལ་25གཉིས་པ་དེ་ད་དེ་ད་ལྟ་རྒྱ་གར་ངོས་ནས་ར་ཤི་ཡ་རྩ་ནས་ད་ར་ཤི་ཡ་སྣུམ་མང་པོ་ཞེ་པོ་ཉོས་ཡ་མ་གང་ལྟར་ར་ཤི་ཡ་རྩ་ནས་ད་ཅིག་ར་ཤི་ཡ་མི་ཚོང་ཞེ་པོ་རྒྱག་པ་ལ་བརྟེན་བྱས་རྒྱག་པ་ན་རེད་བ། ཁྲལ་རྒྱག་པ་ན་རེད་བ། ད་ཡིན་ན་དེ་འདྲ་གི་རྒྱུ་མཚན་སྤྲད་ཡིན་ན་ཨ་ནི་ཨ་རི་ངོས་ནས་ག་རེ་བྱས་ནས་ཏུར་ཀི་དང་རྒྱ་མི་ལ་ཁྲལ་རྒྱག་ཡ་མ་རེད། ག་རེ་ཟེར་ན་ཁོང་ཚོ་ད་ར་ཤི་ཡ་མཉམ་དུ་ཚོང་རྒྱག་འདུག་ཁོང་ཚོ་ར་ཤི་ཡ་སྣུམ་ཉོ་ཡི་འདུག་ཨ་ནི་དམིགས་སུ་བཀར་བྱས་ག་ཚ་དེ་རྒྱ་མི་ངོས་ནས་རྒྱ་གར་གྱི་ར་ཤི་ཡ་རྩ་ནས་སྣུམ་ཉོ་བ་དེ་ལ་རྒྱ་མི་མང་ང་ཉོ་ཡི་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་རྒྱ་མི་དང་ཏུར་ཀི་ལ་ཁྲལ་གཅིག་པ་རྒྱག་དགོས་རེད། ཡིན་ན་དེ་རྒྱབ་མི་འདུག་དམིགས་སུ་བཀར་བྱས་རྒྱ་གར་གཅིག་པ་ལོགས་ཀ་བཏོན་ནས་ཁྲལ་རྒྱབ་འདུག་འོ་དེ་འདྲ་སོང་ཙང་ཨ་ནི་རྒྱ་གར་ངོས་ནས་ད་གང་ལྟར་ལས་སླ་བོ་ལ་གང་ལྟར་ཨ་རི་མཉམ་དུ་གྲོས་བསྡུར་ཅིག་བྱེད་ཀྱི་མེད་ལབ་རེད། ད་གང་ལྟར་ད་རྡོག་རྡོག་བྱས་ན་ད་ལྟའི་ཆ་ལ་གང་ལྟར་བསམ་ཚུལ་གཉིས་ལས་བསམ་གཉིས་ལས་ག་རེ་ཟེར་ན་བསམ་ཚུལ་གཅིག་ག་རེ་བྱས་ཟེར་ན་ད་གང་ལྟར་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ད་ལྟ་ཆ་ལ་བརྙས་བཅོས་ཤིག་བཏང་གི་ཡོད་ན་གང་ལྟར་ཏིག་ཏིག་གང་ལྟར་མགོ་འདྲ་ཞིག་སྒུར་བྱས་གྲོས་བསྡུར་བྱས་ན་ཡག་གི་ལབ་རེད། ད་ག་རེ་ཟེར་ན་ཁོ་གཉིས་དཔལ་འབྱོར་སྒང་ནས་དཔེ་ཧེ་བག་ཡོད་རེད། དེ་འདྲ་སོང་ཙང་གང་ལྟར་ཕར་ཅིག་མགོ་ཅིག་སྒུར་རང་དེ་ཁེ་བཟང་དེ་གང་ལྟར་རྒྱ་གར་རེད། དེ་འདྲ་སོང་ཙང་ གྲོས་བསྡུར་བྱེད་དགོས་ལབ་རེད། ཁ་ཤས་ལབ་ན་རྩ་བ་ཉིད་གྲོས་བསྡུར་བྱེད་ཡ་མ་རེད། ད་གྲོས་བསྡུར་བྱེད་ཡ་མེད་ལ་ཆུ་ལ་རྡོག་རྡོག་གང་ལྟར་ཨ་རིའི་ཁེ་བཟང་ཚང་མ་ཟ་ཡ་དང་རྒྱ་གར་ལ་གྱོང་ཞེ་པོ་རེད། དེ་འདྲ་གི་གྲོས་བསྡུར་རྩ་བ་ཉིད་བྱེད་ཡ་མ་རེད། ད་རྡོག་རྡོག་བྱས་ན་ད་དཔུང་པ་དང་དཔུང་པ་དེ་འགྲོ་ལ་འདི་འདྲ་གང་ལྟར་བའི་བསམ་ཚུལ་ཞིག་ཡོང་གི་རེད། ཨ་ནི་དམིགས་སུ་བཀར་བྱས་དཔུང་པ་དང་དཔུང་པ་འགྲོ་དགོས་རྒྱུ་མཚན་དེ་ག་རེ་རེད་ཟེར་ན། ད་དེ་ད་ལྟ་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ངོས་ནས་རྦད་དེ་རྒྱ་གར་རྐྱང་རྐྱང་བྱས་ནས་བསྟན་འདུག་མིང་དེ། ཨ་ནི་དམིགས་སུ་བཀར་བྱས་དཔེར་ན་རྒྱ་གར་འདྲ་བོ་ཆ་མཚོན་པ་རྒྱ་གར་ལ་ཕལ་ཆེར་ད་དེ་དཀའ་ངལ་སེལ་ལ་ཉི་མ་21་མ་གཏོགས་གོ་སྐབས་སྤྲད་མི་འདུག་བ། རྒྱ་མི་ལ་ཉི་མ་90་གོ་སྐབས་སྤྲད་འདུག་བ། འོ་དེར་སོང་ཙང་རྡོག་རྡོག་རྒྱ་གར་རྐྱང་རྐྱང་ཞིག་རེད་འདུག་བ། ད་སྤྱིར་བཏང་ད་ལྟ་ཚེ་ལ་ཨ་རི་ངོས་ནས་རྒྱ་གར་ལ་ཏོག་ཙམ་ཡག་ག་བྱེད་ཀྱི་རེད་རོ། ག་རེ་ཟེར་ན་ཨ་རི་གི་དགྲ་གཏེར་དཔོན་དེ་རྒྱ་མི་རེད་བ། འོ་དེ་འདྲ་སོང་ཙང་རྒྱ་མི་ཕར་ཏག་ཏག་བཟོ་གི་རེད། དེ་ནས་ད་ད་ལྟའི་ཆ་ལ་ཨ་རི་ངོས་ནས་རྒྱ་མི་ལས་ཆེ་བ་དེ་རྒྱ་གར་ལ། ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ངོས་ནས་རྒྱ་མི་ལས་ཆེ་བ་ལ་རྒྱ་གར་ལ་ཚུར་བསྡུ་བ་འགྲོ་བྱེད་འདུག་འོ་དེ་འདྲ་སོང་ཙང་ལས་སླ་བོ་ལ་གང་ལྟར་གྲོས་བསྡུར་ཅིག་བྱས་མེད་བ་ནི་ལས་སླ་བོ་ལ་གང་ལྟར་མགོ་སྒུར་ཡ་མེད། མགོ་སྒུར་དགོས་ཀྱི་མེད་པའི་དེ་འདྲ་གང་ལྟར་བས་ད་བསམ་ཚུལ་ཞིག་ཉན་ཞེ་བོ་ཞིག་གང་ལྟར་ཅིག་ཡོང་གི། ད་དེ་ཡིན་སྤྱིར་བཏང་ད་ག་ཟེར་དེ་ད་ལྟ་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ངོས་ནས་རྒྱ་གར་གཅིག་པོ་ལོགས་སུ་བསྟན་ཡ་དེ་སྒང་ལ་དྲི་བ་ད་སླེབས་སོང་བ། དྲི་བ་སླེབས་སྐབས་སུ་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ག་རེ་ཟེར་ན། ད་འགྲིག་གི་རེད་ཟེར། ད་དང་པོ་དེ་ལ་རྒྱ་གར་ལ་ཁྲལ་རྒྱག་ཡིན་ཟེར། དེ་གི་རྗེས་ནི་ད་རྒྱ་མི་དང་ཏུར་ཀི་ལ་ཁྲལ་དེ་རྒྱག་སྲིད་ཀྱི་རེད། ད་ལན་དེ་སྐད་ཆ་ད་བཤད་ཤི་ལན་ད་རྒྱག་གི་འདུག་བ། ཡིན་ན་དེ་འདྲ་གི་ལན་ཞིག་རྒྱག་གི་ཡིན་ན་ད་ལྟའི་ཆར་དཔལ་འབྱོར་སྒང་ལ་མཁས་དབང་ཁ་ཤས་ག་རེ་ལབ་ཟེར་ན། གང་ལྟར་ཨ་རི་ངོས་ནས་རྒྱ་གར་ལ་ད་ཅིག་ཁྲལ་རྒྱག་དང་དེ་འདྲ་ད་ཅིག་བརྙས་བཅོས་བཏང་ན་ད་གི་རྒྱ་མི་ལ་རྩ་བ་ཉིད་དེ་འདྲ་བཏང་ཐུབ་མ་ལབ། ག་རེ་ཟེར་ན། ཨ་རི་དང་རྒྱ་གར་གཉིས་བར་གྱི་ཚོང་གི་ཅིག་ཚད་གཞི་དང་ཨ་རི་དང་རྒྱ་མི་གཉིས་བར་ཚོང་ཚད་གཞི་རྦད་དེ་ཧེ་བག་ཞེ་པོ་དང་རྦད་དེ་རྒྱ་མི་ཤུགས་ཆེ་བ་རྒྱ་དང་ཨ་རི་མཉམ་དུ། དེ་འདྲ་སོང་ཙང་ཨ་རི་དང་རྒྱ་མི་ལ་ཤུགས་ཆེ་བ་བསྟན་དགོས་འདུག་བ། ད་དེ་ཡང་དཔེར་ན་ཁ་སང་དུ་ཨ་རི་དང་རྒྱ་མི་གཉིས་བར་ལ་ཚོང་ཐོག་ནས་གང་ལྟར་ཚོང་དམག་ཤོར་ཤོར་མཐའ་མ་དེ་ལ་གང་ལྟར་རྒྱ་མི་གཉིས་གྲོས་བསྡུར་བྱེད་དགོས་བྱུང་སོང་། གྲོས་བསྡུར་བྱེད་དགོས་བྱུང་ཙམ་མ་མཐའ་མ་དེ་ལ་ཁྲལ་ལ་རྦད་དེ་མར་བཅག་དགོས་བྱུང་སོང་བ། དེ་ཙམ་མ་པ་རྒྱ་མིས་བསྟན་རྒྱུ་ཆ་རྐྱེན་ཁ་ཤས་ཁས་ལེན་བྱེད་དགོས་བྱུང་སོང་བ། ད་འདི་ག་རེ་ཟེར་ན། དཔེར་ན་རྒྱ་མི་གི་དེར་ཅ་ལག་གལ་ཆེ་བ་དཔེར་ན་རེ་ཨོ་ལབ་མཁན་གྱི་རང་བྱུང་ཐོན་ཁུངས་གལ་ཆེ་བ་མང་པོ་ཞིག་ཨ་རི་ལ་དགོས་ཡོད་དོ། དེ་ཚོ་ཅིག་བཀག་ན་ཨ་རི་ལ་དཀའ་ངལ་འཕྲད་ཀྱི་འདུག་བ། འོ་དེ་འདྲ་སོང་ཙང་ཁོ་ཨ་རིར་རྒྱལ་དགོས་སོང་ཙང་ད་གང་ལྟར་རྒྱ་གར་ལ་ཆ་བཞག་ན་རྒྱ་མི་བྱེད་ཐུབ་ཁག་པོ་རེད་ལ་དེ་འདྲ་བསམ་ཚུལ་བཤད་མཁན་ཡོང་གི་འདུག་བ། འོ་དེ་འདྲ་སོང་ཙང་རྡོག་རྡོག་གང་ལྟར་དེ་ཆར་གང་ལྟར་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ངོས་ནས་གང་ལྟར་ཅིག་ད་སྲིད་ཇུས་དེ་ཞེ་པོ་ཅིག་གང་ལྟར་དབྱིན་ཇིའི་སྐད་དུ་མ་སོང་ན་ཡུ་ཊརན་ལབ་དགོས་རེད། རྦད་དེ་ལྡོག་ཕྱོགས་ཤིག་འཁོར་ཡོང་གི་འདུག་བ། ད་དེ་ཡང་སྤྱིར་བཏང་ད་ལྟ་གི་འཛམ་གླིང་རྒྱལ་སྤྱིའི་ཆབ་སྲིད་འཕོ་འགྱུར་དང་བདེ་འཇགས་གནས་བབ་ལྟ་བ་ན་རྒྱ་གར་དང་ཨ་རི་གཉིས་དེ་ཞེ་པོ་འཆམ་པོ་ཆགས་དགོས་རེད་བ། དམིགས་སུ་བཀར་བྱས་སྲིད་འཛིན་ཌོ་ནལ་ཊམ་ཁོ་རང་དང་སྲིད་བློན་མོ་དི་གཉིས་དེ་རྦད་དེ་མི་སྒེར་དང་སྒེར་དཔེ་འཆམ་པོ་ཡིན་ལབ་རེད་བ། དབྱིན་ཇིའི་སྐད་དུ་བྷོ་རོ་མན་སི་ལབ་རེད་བ། ད་རྦད་དེ་བྷ་ར་དར་གྱི་དེ་གཅེན་གཅུང་གི་ཅིག་ཡིན་ལབ་རེད་བ། ཁོ་གཉིས་འདུ་ཤེས་དེ་ག་རེ་ཙམ་ཁོ་གཉིས་འཆམ་པོ་ཡོད་པ་དེ་སྔོན་མ་སྲིད་ཊམ་ཁོ་རང་སྲིད་འཛིན་ཐེངས་དང་པོ་བྱེད་སྐབས་སུ་ག་ཚོད་འཆམ་པོ་ཡོད། དེ་ཙམ་མ་ཡིན་པ་ཁ་སང་དུ་བ་ཞེ་པོ་འཆམ་པོ་བྱས་སོང་བ། ཡིན་ན་ད་ལྟ་དེ་ལ་ཧོབ་སྟེ་དེ་འགྱུར་བ་བཏང་དེ་དཔེ་ཁྱད་མཚར་བོ་རེད་ལབ་རེད། རོ། ད་རྡོག་རྡོག་གང་ལྟར་སྐད་ཆ་ཐད་ཀར་ཤོད་ན་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་དེ་ཌོ་ནལ་ཊམ་ཁོ་རང་ཁས་ལེན་བྱས་པ་ནང་ལྟར་གྱི་ར་ཤི་ཡ་ཡུཀ་རེན་དམག་དེ་ལམ་སང་ཐག་གཅོད་བྱེད་ཐུབ་ཡ་མ་རེད་བ། ད་དེའི་སྐབས་སུ་ཏིག་པའི་སེམས་ནང་དངངས་སྐྲག་སླེབས་ཡ་དེ་འདྲས་གང་ལྟར་ཅིག་འཚབ་བྱས་གང་ལྟར་བྱེད་རྒྱུ་རེད་ལ་དེ་འདྲས་ཡང་བསམ་ཚུལ་བཤད་ཡོང་གི་ཡོད། འོ་དེ་འདྲ་ད་རྡོག་རྡོག་གང་ལྟར་དེ་ཆར་རྒྱ་གར་དང་ཨ་ནི་ཨ་རི་གཉིས་བར་གྱི་འབྲེལ་བ་དེ་ག་ལ་གང་འཚམ་ད་ཅིག་ཚད་དམའ་བོ་ཞིག་སྒང་ལ་ཡོད་ད་གསལ་བོ་གསལ་རྐྱང་རེད་འདུག་བ། ད་དེ་ཡང་ག་རེ་ཟེར་དེ་གལ་སྲིད་དངོས་གནས་ཚུལ་གྱི་ཁྲལ་བརྒྱ་ཆ་50་བརྒྱབ་ཡོད་ན་བརྒྱ་ཆ་100་གང་ལྟར་རྒྱ་གར་ལ་དཔེ་གྱོང་རག་རེད་འདུག་བ། ག་རེ་ཟེར་ན། རྒྱ་གར་ངོས་ནས་ཕར་ཨ་རི་ལ་ད་ཅིག་ཅ་ལག་མང་པོ་བཏང་གི་འདུག་བ། ཕལ་ཆེར་ཨ་རི་གི་ཌོ་ལར་ཐེར་འབུམ་རྦད་དེ་200་ལས་བརྒལ་བ་ཕལ་ཆེར་བཏང་གི་ཟེར་བ་དང་། དཔེར་ན་དེའི་ནང་ནས་ཅ་ལག་གལ་ཆེ་དང་པོ་དེ་ལ་སྨན་ཞེ་པོ་བཏང་གི་འདུག་བ། ཨ་ནི་དེ་མཉམ་དུ་རྒྱན་ཆ་གི་རིགས་དེ་ཞེ་པོ་བཏང་། ཨ་ནི་དེ་ཙམ་དུག་ལོག་རིགས་མང་པོ་ཞེ་པོ་ཨ་རི་ལ་བཏང་གི་འདུག་བ། འོ་དེར་སོང་ཙང་ད་འདི་གི་ཚོང་གི་ད་ཅིག་སྡེ་ཚན་ཚོ་ལ་དཔེ་གྱོང་རག་གི་ལབ་རེད། ད་གལ་སྲིད་ཁྲལ་བརྒྱ་ཆ་50་བརྒྱབ་ཡོད་ན་ཨ་ནི་འདི་གི་ཚོང་སྡེ་ཚན་ཙམ་མ་ཡིན་པ་ཨ་རི་ཁོ་རང་གྱོང་རག་གི་རེད། འོ་དེར་སོང་ད་གང་ལྟར། ཁྲལ་བརྒྱ་ཆ་50་བརྒྱབ་ཡོད་ན་དེ་ངའི་གནས་ཚུལ་ད་རྩེད་མོ་རྩེ་རྒྱུ་དང་གང་མ་ཡིན་པ་དེ་དཔེ་ཛ་དྲག་པོ་བྱས་པའི་དེ་འདྲའི་གང་ལྟར་ཅིག་འགྲེལ་བཤད་རྒྱག་མཁན་ཅིག་ཡོང་གི་འདུག་འོ་དེ་ཚོ་ལ་ལྟ་ཡི་སྐབས་ད་གང་ལྟར་ད་ལྟ་ཟེར་ལ་ཨ་རི་དང་རྒྱ་གར་གཉིས་བར་གྱི་འབྲེལ་བ་དེ་ག་ལ་གང་འཚམ་ཚད་དམའ་བོ་ཞིག་སྒང་ལ་ཡོད་དེ་འདྲའི་གནས་སྟངས་འདྲ་བོ་ཅིག་རེད་ཤག་ཨ་ནི་ད་དེ་གི་མཉམ་ད་དུང་ད་དང་ཚོ་གལ་ཆེ་བོ་ཅིག་ག་རེ་གོ་སོང་ལབ་ན། ད་འདི་ད་རྒྱ་གར་ངོས་ནས་རྒྱལ་ཁབ་ཅིག་ལ་ཞེ་པོ་རྦད་དེ་བརྟེན་དེ་ནོར་ལབ་པ་ད། ད་འདི་དང་པོ་དེ་ལ་རྒྱ་གར་ངོས་ནས། མཚོན་ཆ་སྒང་ནས་ར་ཤི་ཡ་ལ་ཧང་སང་བརྟེན་བསྡད་རོ། ད་ལྟ་རྒྱ་གར་གྱི་མཚོན་ཆ་སྒང་ནས་ཕལ་ཆེར་བརྒྱ་ཆ་60་70་ར་ཤི་ཡ་ཙམ་ཉོ་གི་ཡོད་རེད། འོ་དེར་སོང་ཙང་དང་པོ་དེ་ལ་དེ་ཏིག་ཙམ་ནོར་རོ། ཨ་ནི་དེ་ཙམ་མ་ཡིན་པ་ད་ད་ལྟ་ཟེར་ལ་རྒྱ་གར་ངོས་ནས་ར་ཤི་ཡ་རྩ་ནས་སྣུམ་ཉོ་ཡ་དེ་དང་རྦད་དེ་བརྟེན་མང་དྲགས་ཤག་ལབ། ད་དེ་ག་ན་དཔེར་ན་ག་རེ་ཟེར་ན། ད་ལྟ་ར་ཤི་ཡ་ཡུཀ་རེན་གྱི་དམག་དེ་མ་ཤོར་སྔོན་ལ་རྒྱ་གར་ངོས་ནས་ར་ཤི་ཡ་རྩ་ནས་སྣུམ་ཉོ་ཡ་དེ་ཕལ་ཆེར་ཀླད་ཀོར་ཚེག་གཅིག་སྒང་ལ་རེད་རོ། ད་ད་ལྟ་ཟེར་ལ། བརྒྱ་ཆ་35་ནས་40་བར་རྒྱ་གར་གྱིས་ར་ཤི་ཡ་སྣུམ་ཉོ་ཡོད། དེ་ར་སོང་ད་ཧང་སང་བརྟེན་བསྡད་འདུག་འོ་དེ་ར་སོང་ད་དེ་གང་ལྟར་འགྲིག་གི་མེད་པའི་དེ་ར་ཡང་ཕེ་བསམ་ཚུལ་ཞིག་སླེབས་འདུག་བ། དེ་འདྲ་བརྟེན་ཁྲལ་བརྟེན་བྱས་ད་ད་ལྟ་ཟེར་ལ་དཀའ་ངལ་འཕྲད་ལབ་པ་རེད། གལ་སྲིད་དེ་འདྲ་བརྟེན་མེད་པ་ན་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་དེ་འདྲ་གང་ལྟར་ཕེ་ཁྲལ་རྒྱག་པ་ནས་རྒྱ་གར་ངོས་ནས་ཞྭ་མར་ཉོ་ཡ་ཡོད་རེད། འོ་དེ་ར་སོང་ཙང་གང་ལྟར་ཞེ་པོ་བརྟེན་ཡ་གི་ཐབས་ཤེས་དེ་ནོར་རེད་ལབ་ཡང་དེ་འདྲ་གང་ལྟར་ཕེ་ད་བསམ་ཚུལ་བཤད་མཁན་འདྲ་བོ་ཅིག་ཡོང་བསྡད་ཡོད། འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་ཟེར་དེ། ཡང་ད་ར་ཤི་ཡ་དང་ད་ཕལ་ཆེར་དེ་རིང་ད་ལྟ་བརྙན་ཐུང་ནང་ལ་དེ་ད་ཅིག་སྐད་ཆ་བཤད་ཀྱི་ད་ཅིག་ད་གནད་དོན་གལ་ཆེ་བཞི་ཡོད་དེ་ནས་ད་དེ་རིང་མཐའ་མ་དེ་ལ་ང་གལ་ཅིག་བཤད་ཐུབ་ས་མ་གོ་ང་དེ་ད་དཀའ་ལས་ཁག་ཉེ་འདྲ་བོ་ཅིག་བྱས་ཚོད་ལྟར་སོང་ཙང་ཨ་ནི་ངས་དེ་རིང་འདི་ལ་མཚམས་བཞག་ཨ་ནི་དེ་མཉམ་དུ་ད་གནད་དོན་མཐའ་མ་དེ་སྐོར་ལ་ད་ངས་སང་ཉིན་བརྙན་ཐུང་ནང་བཤད་ཐབས་ཤེས་ཅིག་བྱས། ཨ་ནི་འདི་སྐབས་ཚང་མ་ཅིག་སྐོར་བྱེད་ལགས་སོ། ད་ཨ་ནི་ང་ཚོ་སང་ཉིན་ནང་མཇལ་ཡོང་ཡང་། ལགས་སོ། ཐུགས་རྗེ་ཆེ། ཁ་ཟེར་དེ་སང་ཉིན་ནང་ཡང་ང་ཚོ་གནས་ཚུལ་གལ་ཆེ་བ་དང་ཨ་ནི་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ངས་འདིར་སོ་ཚང་མ་ཡང་སང་ཉིན་ནང་མཇལ་ཡོང་། ལགས་སོ། ཐུགས་རྗེ་གནང་།